ད་མི་ནི་སོ་ཊ་གི་གནམ་གཤིས་ལ་ཅིག་གཟིགས་ན་ད། གངས་ཆེ་ལོས་རྒྱག་ཤི་དེ། མཐུག་པོ་ཞིག་རྒྱག་འདུག་ད་ཁ་སང་། དེ་ཚང་མ་འཁྱག་པ་ཞེ་ན་ཚོ་ཞུ་འདུག་ད་ད་དུང་འཁྱག་པ་ཏོག་ཙམ་འདུག་བ་དེ། ང་ཚོ་ཨའི་སི་དེ་ག་རེ་ཟ་དེ་ཚྭ་དེ་ཞུ་ཤོད་ཡིན་ད་ད་དུང་འཁྱག་པ་དེ་བཞུར་ལ་མ་བཞུར་ལ་བྱེད་འདུག་ད་ང་ཚོས་འདི་ཁྱེར་ཚར་ད་དེ་ཁ་སང་ཌམ་སི་ཊར་ཡོད་དེ་ལ་ཌམ་སི་ཊར་འདི་ཁྱེར་ཚར་སོང་ཁྱེར་ས་ཁྱེར་སོང་། ཌམ་སི་ཊར་འདི་ཉི་མ་ག་ཚོད་རེད་དངོས་གནས་སོང་། ཉི་མ་21རེ་ཅིག་ཁོ་ཚོས་དེ་བཞག་བཞག་སོང་ཁྱེར་རོགས་མ་བྱེད་བྱས་ནས། གནམ་གཤིས་སྡུག་ཅག་ཡིན་ཙང་ལེན་མཁན་མེད་པ་བྱས་ནས་དཔེ། དཀའ་ལས་ཁག་པོ་ཞེ་པོ་བྱུང་སོང་། མོ་ཊ་དགོང་དག་ཅག་བྱས་རག་གོ་མ་རོགས་ང་ཚོ་ནམ་རྒྱུན་ཡོད་ན། བུའི་མོ་ཊ་དང་ངའི་ང་ཚོའི་གི་མོ་ཊ་དེ། ཊེ་སི་ལ་དེ་ཅག་ཅག་གཅིག་མི་ཤེས་མ་རོགས་ང་ཚོ་ལ། ཨ་ནི་ཅག་བྱེད་ས་མེད་པ་བྱས་ཌམ་སི་ཊར་དེ་དེ་བཞག་ཞུ་དུས་ནི་བུ་གི་མོ་ཊ་ཕྱི་ལོགས་བཞག་ཝའིཕ་གི་མོ་ཊ་ཕྱི་ལོགས་བཞག་ཨ་ནི་དགོང་དག་དཀྱིལ་མ་ལ་ཡར་ལངས་བྱས་ནས་ཨ་ནི་མོ་ཊ་ཅག་བྱས་བྱས་ཅག་སེམས་ཁུར་འདྲ་ཅིག་བྱུང་སོང་། ད་ཡིན་ནའི་ད་དེ་རིང་ཡག་པོ་འདུག་དེ། ཌམ་སི་ཊར་དེ་ཁྱེར་ཚར་བ། ད་དེ་ཟིན་ན་ད་ང་ཚོའི་གི་ཐབ་རྙིང་པ་དང་། ཨ་ནི་ཌིཤ་ཝ་ཤར་རྙིང་པ། ད་དེ་གཡུག་ཡག་ལ་རོ་སྒོར་མོ་50་50རེད་ཤག་ཡ་མཚན་རོ། ད་དེ་གཡུག་ག་འགྲོ་བར་ད་འདི་སུ་ནས། ད་ག་དུས་གཡུག་ག་འགྲོ་ཡ་རག་ཡོད་ན་གང་ཤེས། ཨ་ནི་མི་ནི་སོ་ཊ་གི་གནམ་གཤིས་ནི་འདི་འདྲ་རེད་ཤག་རྣམ་པ་ཚོ་ཚང་མ་སྐུ་གཟུགས་བདེ་པོ་ཡོད་རོ་ཡོད། ང་ཚོ་ཚང་མ་དེ་གྲང་མོ་འདྲ་ཅིག་འདུག་མི་ཤེས་བདེ་པོ་ཡིན་སྤྱིར་བཏང་གི། ད་ཡིན་ནའི་ཁ་ཚ་ཁས་ཉིན་ཀ་རྩིས་ཤིག་བྱས་ན་ད་དེ་རིང་གནམ་གཤིས་དཔེ་སྐྱིད་པོ་རེད་ཤག་ཁ་སང་གནམ་གཤིས་ཡག་པོ་འདུག་དེ་རིང་ཡང་གནམ་གཤིས་ཡག་པོ་འདུག་སྡུག་པ་ཅི་ཡང་མ་རེད་ཤག་ད་ལྟ་31, 31 degrees is not bad at all རོ། ད་ངས་ཁ་སང་ནས་ཞུ་བ་ནང་བཞིན་ལ་རྣམ་པ་ཚོ་ཁ་ཤས་ཤིག་གིས་བི་ཌི་ཡོ་དེ་གཟིགས་ཡོད་ཀྱི་རེད་རོ། ད་ང་ཁ་སང་ནས་ཐབ་ཚང་བཟོས་དེ་རོ། ཐབ་ཚང་བསྒྱུར་བཅོས་བཏང་ཡ་བརྗོད་རེད་དེ་བསྒྱུར་བཅོས་བཏང་བྱས་ནས། ཚར་ཡ་ད་ཕལ་ཆེར་ཚར་ནས་བདུན་ཕྲག་གཅིག་ལྷག་ཕྱིན་སོང་སྟེ་བི་ཌི་ཡོ་དེ་ཁྱོན་ནས་རྒྱབ་ཡ་རག་མ་སོང་བྲེལ་བ་རེ་ཅིག་བྱས་བྱས་ནས་རོ། ད་དེ་རིང་བི་ཌི་ཡོ་དེ་ཕའི་ནལ་བི་ཌི་ཡོ་དེ་ཅིག་བསྟན་ན་བསམ་སོང་རོ་རྣམ་པ་ཚོ་ལ། ད་ངེད་ཀྱི་མ་བསྟན་ངེད་ལ་དང་པོ་འདི་ཞུ་དགོས་བསམ་སོང་ག་རེ་ཟ། ད་ང་ཚོ་དང་པོ་དམིགས་ཡུལ་གོལ་དང་ཤོས་དེ་འདི་རེད། ངེད་ཀྱི་ཐབ་ཚང་དང་ཕོར་མལ་ཌའི་ནིང་རུམ་བར་དུ་ལ་སྒོ་ཅིག་ཡོད་རེད། ག་རེ་ཟ་ཝོལ་ཅིག་ཡོད་རེད། ཝོལ་དེ་གཏོར་ཡག་གི་དམིགས་ཡུལ་འདི་རེད་ད། གང་ཡིན་ཟེར་ན་ཕོར་མལ་ཌའི་ནིང་རུམ་དེ་ཁྱོན་ནས་བེད་སྤྱོད་གཏོང་གི་ཡོད་མ་རེད། ད་དེ་ཤོག་དེ་ཌག་འདྲ་ཅིག་ཞུ་ཆགས་དེ་ལ་གློག་མེད་པ་བྱས་ནས་རོ། ཕོར་མལ་ཌའི་ནིང་རུམ་དེ་བེད་སྤྱོད་ཁྱོན་ནས་བཏང་གི་མེད་ཙང་ཐབ་ཚང་དེ་ཆེ་རུ་བཏང་བྱས་ནས་རྩིག་པ་དེ་དེ་བྱས་ན་བསམ་ནས་ད་དེ་ཤོག་ནང་ལོགས་ཡར་ཐད་དོ། རྣམ་པ་ཚོ་གཟིགས་ཀྱི་གཟིགས་གནང་དང་། ཝོལ་དེ་ས་ཆ་ཞེ་པོ་ཅིག་བཀག་ང་རང་ཚོ་ལ་ཕན་མ་ཐོགས་པ་བྱས། ཨ་ནི་ཝོལ་དེ་ད་ཁྱོད་རིང་པོ་ཅིག་ངས་ནས་ཅིག་གཡུག་ཡ་ཅིག་ག་རེ་ཟ་གཏོར་ཡ་ཅིག་རག་ན་བསམ་ནས་བསམ་བློ་དེ་འདྲས་ཅིག་བཏང་བྱས་ན་ད་ལྟ་བར་དུ་ཁྱོན་བྱུང་ཡོད་མ་རེད། ད་ཕའི་ནལ་ལི་ཨ་ནི་ཁ་སང་དེ་སླེབས་བྱས་ནས་ང་དང་ངའི་རོགས་པ་ང་རང་གཉིས་ཀྱིས་ཧུར་ཐག་བར་ཐག་བྱས་བྱས་ནས་ད་མཐའ་མ་ཚར་སོང་རོ། ཨ་ནི་དེ་རིང་འདི་རྣམ་པ་ཚོ་ལ་ཅིག་སྤྱན་འབུལ་ཅིག་ཞུ་དགོས་བསམ་སོང་། ད་ངེད་ཀྱི་པྲོ་ཇེཀ་འདི་ཐོག་ལ་དེ་ཤོག་ད་འདི་ནང་ལ་ག་འདྲ་འཛུལ་གྱི་ཡོད་མེད་ཞུ་ཡ་ཁྱོན་ནས་མེད་དེ་རོ། དེ་ཤོག་ད་པྲོ་ཇེཀ་འདི་སྤྱིར་བཏང་གི་དང་པོ་བསམ་བློ་འཁོར་སྐྱོད་འདི་རྩིག་པ་གཅིག་པོ་ཅིག་མེད་པ་བཟོས་རོ། ཡིན་ནའི་རྩིག་པ་འདི་གཅིག་གཏོར། ཨ་ནི་ཡང་གཅིག་བྱས་ཡོང་དུས་ནས་གཅིག་ནས་གཅིག་ལ་ཁྲིད། གཅིག་ནས་གཅིག་ལ་ཁྲིད་བྱས་ནས་ལས་ཀ་ཐོལ་བ་མང་པོ་ཞིག་ཆགས་ཀྱི་འདུག་ད་ཡིན་པ་ཡིན་ནའི་མཐའ་མ་དེ་སོ་སོ་གི་འདོད་པ་ཏག་ཏག་ཁེངས་སོང་། ད་ང་ཚོ་ཕལ་ཆེར་ཟླ་བ་གཅིག་ཏག་ཏག་རོ་ཞིག་ལས་སོང་། ད་ཟླ་བ་གཅིག་ལ་འདུག་ང་ནི་ད་དེ་ང་ཚོ་ཉི་མ་རྟག་པར་ནི་མི་ལས་ཀ་ཆུ་ཚོད་8་9་དེ་འདྲ་བྱེད་དུས་ངོ་མ་ང་རང་གཉིས་སོ་སོ་དུས་ཚོད་ལ་རོ། ཨ་ནི་ལྷོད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 ་འགྲོ་ཅིག་བྱས་བྱས་ནས་གང་བྱས་དོམ་ནི་ཉི་མ་ཟླ་བ་གཅིག་མན་རོ་ཅིག་ལས་ཤག་ད། ཨ་ནི་ལས་ཀ་དེ་ཚོ་ཡག་པོ་བྱུང་སོང་། ཨ་ནི་རྣམ་པ་ཚོ་གཅིག་གཟིགས་རོགས་གནང་དེ་རོ། ད་དེ་ནང་ལ་གློག་འགྲོ་དེ་འདྲ་སྤར་ཤག་ཁ་ཚིག་ངའི་ནིས་དེ་ལ་བྱས་ནས། ཁྲི་སི་མཱས་ཀྱི་དེ་བཞག་སོང་། ཁྲི་སི་མཱས་ཀྱི་གློག་སྤར་བཞག་ནམ་རྒྱུན་དེ་ཡོད་མ་རེད། ད་རྣམ་པ་ཚོ་སྔོན་མ་དང་པོ་རྩིག་པ་དེ་ག་འདྲ་ཡིན་མ་ད་ངས་བི་ཌི་ཡོ་རྙིང་པ་དང་མཉམ་དུ་ཚུར་སྤྲད་ཀྱི་སྤྲད་ཀྱི་ཅིག་བྱེད་ཀྱི་ཡིན་རོ། ཨ་ནི་བི་ཌི་ཡོ་རྙིང་པ་དེ་རྣམ་པ་ཚོས་གཟིགས་སོང་ན། ཨ་ནི་ནང་དེ་ག་འདྲ་ཡོད་མེད་གཟིགས། ཨོ་རི་ཇི་ནལ་ལི་དང་པོ་ངེད་ལ་ག་འདྲ་ཡོད་མེད་ཅིག་གཟིགས་རོ། ད་དཔེར་ན་ཆ་བཞག་ན་ང་ཚོ་སྒོ་འདི་ནས་ཡར་འཛུལ་ཡོང་དགོས་རོ། འཛུལ་སོང་ན་ད་འདི་འདྲ་འདྲ་ཅིག་ཡོད་རེད་ཅིག་གཟིགས་ན། འཛུལ་ཡོང་དུས་ག་ནས་འདི་ལི་ཝིང་རུམ་བྱས། ད་ལྟ་འདིའི་ཟུར་དུ་ཌའི་ནིང་རུམ་བྱས། ཨ་ནི་འདུག་བྱས་ད་རྩིག་པ་འདི་འདུག་བ། ད་རྩིག་པ་འདི་དེ་རིང་གཏོར་ཡ་རེད། ད་རྩིག་པ་འདི་གི་རྒྱབ་ལོགས་ལ་ག་རེ་འདུག་རྣམ་པ་ཚོ་གཟིགས་ན། ད་འདུག་ཕེབས་པ་ཡིན་ན། འདི་ལ་ཐབ་ཚང་། ཐབ་ཚང་བྱས། ད་ཐབ་ཚང་འདུག་ཟེར་ཏེ། ད་ཐབ་ཚང་གི་འདི་རྩིག་པ་འདི། རྩིག་པ་འདི་རེད་བ། ད་ད་ནི་ང་ཚོ་ད་རྩིག་པ་འདི་དེ་རིང་གཏོར་ཡ་རེད། ད་རྩིག་པ་འདི་གཏོར། ཨ་ནི་ཐབ་ཚང་འདི་ཚང་མ་བྱིའུ་རྒྱག་ཡ་རེད། ད་དམིགས་ཡུལ་འདི། ད་དམིགས་ཡུལ་འདི་ག་འདྲའི་འགྲུབ་འགྲོ་ཡོད་མེད་ཞུ་ཐུབ་ཡ་ཡོད་མ་རེད། ད་དེ་རིང་ང་ཚོས་འགོ་བཙུགས་རོགས། ཨ་ནི་རྗེས་ལ་རྫོགས་ཁ་ལ་མོ་ལ་ག་འདྲ་འདུག་ཨ་ནི་ཡང་རྣམ་པ་ཚོ་ལ་འདི་སྟོན་གི་སྟོན་གི་བྱེད་ཀྱི་ཡིན། སྔོན་མ་དང་པོ་ཟེར་ན་ད་དེ་ཨེགས་ཊི་རི་ཡར་སྒོ་འདི་ནས་ཡར་འཛུལ་ཡོང་དགོས་རེད་བ། འདི་ནས་ཡར་འཛུལ་ཡོང་དུས་ནས་དང་པོ་ཡར་འཛུལ་ཡོང་དུས་ག་ནས་འདི་འདྲའི་འདྲ་ཅིག་ཡོད་རེད་ད། སྔོན་མ་དང་པོ་དེ་ལ་རྩིག་པ་ཡོད་རེད་ཟེར་ཡ། ད་ངས་རྩིག་པ་དེ་སྟོན་དགོས། སྔོན་མ་དང་པོ་འདི་རྩིག་པ་དེ་མ་གཏོར་སྔོན་ལ་ག་འདྲས་བྱུང་མེད་འདི་ནས་འདི་ཅིག་ཟེར་ན་ད། ད་དེ་ཅིག་ཟེར་ན་ད་རྩིག་པ་དེ་རྦད་དེ་ཁོ་རང་ཆེ་རུ་ཕྱིན་བསྡད་རེད། རྣམ་པ་ཚོས་ཀྱི་དོ་སྣང་བྱུང་གི་ཡོད་ན། རེད་བ། སྔོན་མ་དང་པོ་འདི་དེ་འདྲའི་ཆུང་ཆུང་ཅིག་མི་ཤེས་ཡོད་མ་རེད། དེ་ལ་ཨེག་ཛིཊ་འགྲོ་དེ་ཡར་འཛུལ་ས་དེ་ད་ཆེར་ཕྱིན་དེ་ཡོད་རེད། ད་ཐབ་ཚང་འདིར་དེ། Finally it's here. པཱ་ལགས་ཞལ་འདོན་གནང་ནས་བཞུགས་ཤག་ད་དེ་ད་ཐབ་ཚང་འདིར་ད་དེ། ད་ངས་འདི་དཀྱིལ་དཀྱིལ་ལ་ནི་སྔོན་མ་གི་འདི་རྙིང་པ་འདི་ཏིས་ཏིས་བླུག་གི་བླུག་གི་བྱིན་རོ། ཨ་ནི་རྣམ་པ་ཚོ་ཡང་གཟིགས་ཡ་ཡོད་རོ། ད་སྔོན་མ་འདྲ་ཅིག་ཡིན་པ་ཡིན་ན་ང་ཚོའི་གི་དེ་ལ་དེ་ཐིག་ཅིག་འདུག་བ། ད་དེ་ཐིག་ཅིག་གཟིགས་འདུག་བ། འོ་འདི་ནས་རྩིག་པ་ཡོད་རེད། འདི་ཐིག་འདི་ནས། འདིའི་ཐིག་འདི་ནས་རྩིག་པ་བྱས། ཨ་ནི་འདི་མན་ཆད་འདི་ད་ཐབ་ཚང་རེད། ཨ་ནི་འདི་ནས་ཕར་འདི་ང་ཚོའི་གི་ཕོར་མལ་ཌའི་ནིང་རུམ་འདི་རེད། འདིའི་ས་ཆ་འདི། ཨ་ནི་ཕོར་མལ་ཌའི་ནིང་རུམ་ལ་དེ་དུས་ང་ནས་ང་ཚོའི་གི་རྒྱ་ཅོག་འདི་བཞག་དགོས་རེད་དེ། རྒྱ་ཅོག་འདི། ཨ་ནི་དེ་ལ་བཞུགས་མཁན་ཁྱོན་ནས་ཡོད་མ་རེད། ནམ་རྒྱུན་ནས་དེ་ལ་ཕོར་མལ་ཌའི་ནིང་རུམ་འདི་ནང་ལ་བཞུགས་མཁན་ཁྱོན་ནས་མེད་པ་བྱས། ཨ་ནི་བཞུགས་མཁན་མང་ཆེ། ད་ག་རང་ལ་བཞུགས་ཀྱི་རེད། དེ་ལ་ང་ཚོ་རྒྱ་ཅོག་གཞན་པ་ཅིག་བཞག་གི་ཡོད་རེད་བ། ད་འདི་ངས་ཁ་སང་ཕེས་བུག་མར་ཀེཊ་པི་ལེ་སི་ནང་ལ་བཙོང་ཡིན་པ། ལམ་སང་ཁྲིམས་ད་ལྟ་གཏོང་དང་ད་ལྟ་རང་ཁྲིམས་མགྱོགས་པོ་ཞུ་ཅིག་ཨ་ནི་ད་འདི་ནས་ཚུར་ཅིག་གཟིགས་ན། ཕོར་མལ་ཌའི་ནིང་རུམ་སྔོན་མ་ཡིན་ན་ཝོལ་འདི་བསྡད་ཡོད་རེད། ད་ངས་འདི་བར་དུ་དེ་ལ་ཝོལ་འདི་སྔོན་མ་གི་ཝོལ་འདི་ཅིག་བླུག་གི་ཡིན་ད་རེད་བ། རྣམ་པ་ཚོ་འདི་ནས་གཟིགས་ན། ད་ད་ལྟ་ང་ཚོའི་ལི་ཝིང་རུམ་བསྡད་འདུག་བ། ལི་ཝིང་རུམ་འདི་ནས་ཝོལ་འདི་བསྡད་ལ་ཡོད་རེད། ཝོལ་གཟིགས་སོ། ད་ཝོལ་དེ་གང་ཚང་གཏོར་རོ། ང་ཚོས་ཝོལ་དེ་གང་ཚང་གཏོར་བྱས་ནས། ཨ་ནི་དེ་ཐབ་ཚང་གསར་པ་དེ། ད་དེ་རིང་ང་ཚོས་ཀྱི་དམིགས་བསལ་ཅིག་ག་རེ་བྱས་ཡིན་ཞུ་བ་ཡིན་ན། དེ་རྩིག་པའི་གི་རྡོ་ཅིག་འདུག་བ། ཊའིལ་དེ། ཊའིལ་དེ་ང་ཚོས་ཀྱི་བད་ཕུལ་སི་ལེབ་ཁོ་རང་བཏིང་ཡིན་པ་དེ། འདི་རེད། 24 by 48། ནམ་རྒྱུན་ཡིན་པ་ན་བེག་སི་པ་ལེ་ཤི་དེ་ཚོ་ཆུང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 ་དེ་འདྲ་ཡོད་པ་དེ་མ་བཏིང་བ་བྱས། ཨ་ནི་བེག་སི་ད་ལྟ་ཕུལ་ཊའིལ་རིང་པོ་གང་ཚང་བཏིང་བྱས་འདི་གི་དེང་སང་ཡང་འདི་དེ་འདྲའི་འགྲོ་ཡ་འདི་འདྲའི་འགྲོ་གི་ཏེས་ཅིག་མང་ང་ཞིག་འགྲོ་གི་ཡོད་ཟེར། འོན་ཏེ་གི་ཏེས་དར་སོ་ཆེན་པོ་འདྲ་ཅིག་ཡོད་ཟེར། འོན་ཏེ་གི་སྙིང་རྗེ་མོ་འདྲ་ཅིག་འདུག་བ། ཨ་ནི་འོ་འདི་འདྲ་འདྲ་ཅིག་བཏིང་རེད། འདི་ཡག་པོ་འདུག་ཚོན་ཁྲ་འདི་ཚོ་གོང་འདི་ཚོ་ཡང་དཔེ་རི་ཛི་ནེ་བལ་རེད་ཤག་རེད་བ། ཨ་ནི་དེ་ང་ཚོའི་གི་འདི་ཀའུན་ཊར་ཊོབ་ཞུ་རེད་བ། ད་ཀའུན་ཊར་ཊོབ་འདི་འདི་རེད། ཀུ་ཝར་ཙི། ངས་ཁ་སང་བི་ཌི་ཡོ་གཅིག་ནང་ལ་ཞུས་ཡིན་བསམ་སོང་། སྔོན་མ་དང་པོ་དེ་གྷི་རེ་ནེཊ་རེད་བ། དེ་ད་དེ་བུ་ཆུང་བ་དེ་ལས་དེ་ཤི་དེ་དེ་རིང་སློབ་གྲྭ་ཡོད་མ་རེད། མི་ནི་སོ་ཊ་ལ་ཁ་སང་འདི་བྱུང་སོང་། ང་ཚོའི་མི་ནི་སོ་ཊ་སློབ་གྲྭ་ལ་བུ་སློབ་གྲྭ་ལ་ཞོགས་ཀས་སྐྱེལ་ག་ཕྱིན་རེད་བ། བུ་ཞོགས་ཀས་སློབ་གྲྭ་ལ་སྐྱེལ་ག་འགྲོ་དུས་ང་ནས་སློབ་གྲྭ་ལ་སླེབས་ཚར་དེ་ལ་ཨི་མེལ་ཅིག་སླེབས་སོང་། ཨི་མེལ་དེ་སླེབས་དུས་ང་ནས་སློབ་གྲྭ་ཀེན་སེལ་ཡིན་ཟེར་ལབ་བྲིས་ཤག་ཨ་ནི་སློབ་གྲྭ་ཀེན་སེལ་ཡིན་དགོས་ཡ་གི་རྒྱུ་མཚན་འདི་ཐི་རེཊ་སླེབས་འདུག་བ། སློབ་གྲྭ་ལ་སློབ་གྲྭའི་ཕྲུ་གུ་གཅིག་གིས་མེ་མདའ་འདྲ་མ་འདྲ་པར་དེ་འདྲ་བཏོན་བྱས་ནས་ད་སློབ་གྲྭ་ཏག་ཏག་བཟོ་གི་ཡིན་ཟེར་ལབ་ནས། ཨ་ནི་སློབ་གྲྭ་ཡར་སླེབས་ཚར་དེ་ཚུར་རང་འཇགས་ལོག་དགོས་ཐུག་སོང་བ། ཨ་ནི་དེ་རིང་ཡང་སློབ་གྲྭ་མེད་པ་བྱས་འདུག་བསྡད་ཡོད་རེད། དེ་ཉི་མ་གཉིས་རིང་ག་ད་ང་ཚོ་ཨ་རི་ནང་ལ་སློབ་གྲྭ་ལ་མེ་མདའ་གཞུ་ཡ་དེ་དཔེ་ཁོ་མོན་རེད་འདུག་ཨན་ཕོར་ཅུ་ནེ་ཊི་ལི། འོན་ཏེ་གི་ད་ཁ་སང་ད་དེ་རིང་སློབ་གྲྭ་ཡོད་མ་རེད་བུ། འོན་ཏེ་འདྲ་བྱས་བསྡད་ཡོད་རེད། ད་ཟེར་ཡ་དེ་ང་ཚོའི་གི་ཀའུན་ཊར་ཊོབ་འདི་བད་ཁོ་ར་གསར་པ་རེད། ཀའུན་ཊར་ཊོབ་འདི་ད་གསར་པ་རེད་ཞུས་ན་འགྲིག་གི་ཡོད་རེད་བ། ད་སྔོན་མ་གི་ང་ཚོའི་གི་དེ་ཀའུན་ཊར་ཊོབ་མ་རེད་བ། ད་དེ་ག་རེ་ཞུ་དགོས་རེད། དེ་ཨའི་ལེན་ཌི། དེ་ཨའི་ལེན་ཌི་ད་11་ཕིཊ་འགྲོ་གི་ཡོད་རེད་དེ། སྔོན་མ་ཡིན་ན་ང་ཚོ་ཨའི་ལེན་ཌི་ཆུང་ཆུང་ཞིག་མི་ཤེས་ཡོད་མ་རེད། ཨའི་ལེན་ཌི་འདིར་དེ་སྔོན་མ་གི་ཚེ་ཨའི་ལེན་ཌི་འདི་འདྲའི་འགྲོ་ཞིག་མི་ཤེས་ཡོད་མ་རེད། དེའི་རྩ་དེ་ལ། ཨ་ནི་ང་ཚོས་གི་འདི་གང་ཚང་ཨེཌ་བྱས་ཡིན་པ། འདི་ཡར་རིང་པོ་བཟོས། ཨ་ནི་མང་ཆེ་ངས་ད་བི་ཌི་ཡོ་ཁ་ཤས་ཅིག་ནང་ངས་ཞུས་ཡོད། ད་ད་ལྟ་དེ་ཚོ་ཚང་མ་ང་ཚོ་རྙིང་པ་སེབ་བྱེད་རྒྱུ་རང་ཡིན། སེབ་བྱེད་སྔོན་མ་དང་པོ་ཚོན་ཁྲ་ཁ་ཁ་རེད་བ། ང་ཚོའི་གི་ཀའུན་ཊར་ཊོབ་དེ་ཚོ་ཚང་མ་ཀའུན་ཊར་ཊོབ་དང་ག་རེ་ཟེར། ཀའུན་ཊར་ཊོབ་ཞུས་དེ་ཤ་ག་རེ། ཁེ་བི་ནེཊ་དང་ད་ད་ལྟ་ཝར་ཌི་རོབ་དྲོ་ཝར་དང་ཚང་མ་ང་རང་ཚོའི་གི་སེབ་བྱེད་རྒྱུ་རེད། གང་ཡིན་ཟེར་ན་གསར་པ་ཉོས་ན་གོང་ནི་གོང་རེད་ཤག་ཨ་ནི་འདི་སྒང་ལ་དུས་ཚོད་ལ་ཏག་ཏག་ཅིག་རག་གི་ཡས་མི་འདུག་གང་ཡིན་ཟེར་ན་ང་རང་ཚོའི་གི་འདི་ཤིང་རང་རེད། འདི་གོལ་ཌེན་ཨོག་འདི་རེད་སྔོན་མ་འདི། ཨ་ནི་ཤིང་ག་ཅིག་འདི་ཡིན་པ་ན་གོང་ཆེན་པོ་ཞུ་བྱས་ཨ་ནི་འདི་སྒང་ལ་དུས་ཚོད་ཀྱི་ཏག་ཏག་ཅིག་རག་གི་མི་འདུག་བྱས་ཙང་ཨ་ནི་ང་རང་རང་གི་ད་འདི་སེབ་བྱེད་ཐུབ་ན་བྱེད་ཀྱི་ཡིན་ལབ་ཅིང་དེ་ནས་སི་ཊི་རིབ་བྱས་ལས་ཀ་མང་པོ་འདུག་དེ་ཡིན་ནའི་སོ་སོ་པེ་ཤེན་སི་གི་ཐོག་ནས་བྱས་པ་ཡིན་ན་ཨ་ནི་དངུལ་མང་པོ་ཞེ་ཅིག་སེབ་བྱེད་ཀྱི་འདུག་ཨ་ནི་སོ་སོ་ལ་དགོས་ཡ་གི་ཤིང་འདི་ཏག་ཏག་རག་ཅིང་ད་གང་བྱས། མཐའ་མ་དེ་དེ་ཚོ་ཚང་མ་འདིར་དེ་སེབ་བྱེད་རྒྱུ་གི་དེ་འདུག་ཚང་མ་སེབ་བྱེད་རྒྱུ་རེད། ད་ཡིན་ནའི་འདི་དཀྱིལ་དེ་ལ་ང་ཚོ་གསར་པ་བཟོས་རེད་བད། གསར་པ་མ་བཟོས་རང་ཚོ་འདིའི་སེཊ་འདི་གང་ཚང་སེབ་བྱེད་རྒྱུ་རེད་འདི་རེད་བ། ཨ་ནི་འདི་གསར་པ་རེད་ད་བད། རྣམ་པ་ཚོ་སི་ད་གོ་གི་བཟོ་ལྟ་ཏིས་ཁ་ཁ་ཡོད་རེད། འདི་ཤེ་ཀར་འགྲོ་གི་རེད་དོ། འདི་ཏིས་ཁ་ཁ་བྱས་ངའི་གྲོགས་པོས་བཟོ་རྒྱུ་རེད། ཨ་ནི་འདི་ང་ཚོའི་རྙིང་མ་གི་རྙིང་པ་འདི་རེད། ཨའི་ལེན་རྙིང་པའི་གི་ཁེ་བི་ནེཊ་འདུག་བྱས། ཨ་ནི་འདི་ཚོ་ཚང་མ་སེབ་བྱེད་རྒྱུ་རེད། སེབ་བྱས་ཁྲའུན་མོལ་ཌིང་གསར་པ་རེད་ད། དེ་ཚོ་ཚང་མ་ང་ཚོ་ཁའུན་ཊར་ཊོབ་ག་རེ་ཟ་འདི་ཁའུན་ཊར་ཊོབ་ལ་འདི་འདུག་ཁེ་བི་ནེཊ་འདི་ཚོ་ཚང་མ་འདུག་སེབ་བྱེད་རེད། ཨ་ནི་རྡོ་དེ་ཚོ་དེ་རྡོ་དེ་ཚོ་ག་རེ་གང་འཚམ་ཅིག་གི་འཐེན་ཡོད་འདུག་ཅན་ཚུ། ཡ་གི་བར་དུ་ཡར་ཕྱིན་རྡོ་དེ་ཚོ་དེ་སྤྱིར་བཏང་གི་དཔེ་རྡོ་དེ་ཉོ་ས་ད་ལྟ་འདི་འདུག Floor and Decor ལབ་ཞིག་འདུག་ ཚོང་ཁང་ཆེན་པོ་ཞིག་འདུག་འོ་འདི་ནས་ཉོས་ཡིན། དོ་འདི་ Floor and Decor ནས་ཉོས། ཨ་ནི་ཐབ་གསར་བ་ཉོས་རེད། ཐབ་འདི། ཐབ་འདི་གསར་བ་ཉོས། ཨ་ནི་ཌི་ཤི་ཝ་ཤར་ཡེ་གསར་བ་ཉོས་ཡིན་པ། ཐབ་དང་ཌི་ཤི་ཝ་ཤར་གཉིས། ཐབ་འདི་ཉོས་ས་འདི་འདི་ནས་ཉོས་ཡིན། Best Buy ནས། ཐབ་འདི་བྱས། ཨ་ནི་དམིགས་སུ་བཀར་ནས་ཐབ་ད་ལྟ་འདི་ང་ཚོ་མང་པོ་ཅིག་འདི་དེ་ལ་རྡོག་རྡོག་ཡ་མཐོ་བོ་ཅིག་སླེབས་ཡོད་པ། འདི་རྐང་བཙུགས་ནས་འདི་མེད་པ་ཉོས་ཡིན་པ། འདི་མར་ཕ་ལེཊ་འདི་རྐང་བཙུགས་ནས་ཉོས་ཡིན། ཐབ་འདི་ཏོག་ཙམ་མེད་ན་གཙང་ང་བྱས་ཡག་ག་འདྲ་ཞིག་མཐོང་གི་འདུག་བ། ཨ་ནི་ཌི་ཤི་ཝ་ཤར་འདི་གསར་བ་རེད། ཌི་ཤི་ཝ་ཤར་དང་ཐབ་གཉིས་ཀ་ཀི་ཅན་ཨེ་ཌི། ཨ་ནི་གོང་དེ་ཚོ་རི་ཛི་ན་བལ་རེད་ཤག་གོང་དེ་ཚོ་ཚང་མ་བར་ལ་བྲིས་ཀྱི་བྲིས་ཀྱི་བྱས་ངས་ཞུ་གི་ཡིན་རྣམ་པ་ཚོ་ལ། རེད་བ། ད་ཕི་རིཇ་དེ་ང་རང་ཚོ་སྔོན་མ་གི་ཕི་རིཇ་དེ་རང་འཇགས་རེད། ཨ་ནི་འདི་ད་ང་རང་ལ་ག་ལབ་རེད། ཨེག་སའིཊ་མེན་ཊི་ཆེ་ཤོས་འདྲ་བོ་ཅིག་ཞུ་ན་འགྲིག་རེད་བ། ད་གཅིག་དེ་འདི་བྱུང་སྟེ། སིང་ཀི་དེ། སིང་ཀི་དེ་དམིགས་བསལ་ཞུ་བར་ད་ལ་སྔོན་མ་འདྲ་ཅིག་ཡིན་པ་ན་ཌ་བལ་སིང་ཀི་རེད་དེ། ཌ་བལ་སིང་ཀི་བྱས་རེད་བ། ཨ་ནི་ག་ཚོད་རེད་ད། ད་ང་ཚད་དེ་ཏག་ཏག་ཞིག་དྲན་གྱི་མི་འདུག་ཆེན་པོ་ཡོད་མ་རེད། ད་ད་ལྟ་སའི་ཛི་དེ་རྦད་ཁོ་རང་ཆེ་བྱས་36་རེད། ད་ད་ལྟ་དེ་36་བྱས། ཨ་ནི་ང་ཚོ་ཤོང་གི་ཡོད་ན་མེད་ན་བསམ་ཏོག་ཙམ་དངངས་སྐྲག་སྐྱེས་སོང་། ཤོང་ཡ་ཡག་པོ་ཞིག་ཤོང་སོང་རོ། ཨ་ནི་སིང་ཀི་དེ་ག་རེ་ད་དེ་ཉོ་ས་དེ་ཨེ་མ་ཛོན་ནས་ཉོས་ཡིན་བསམ་སོང་། ངས་སིང་ཀི་དེ་ཨེ་མ་ཛོན་ནས་ཉོས་ཡིན། ད་སིང་ཀི་དེ་ལ་ལྟ་སོ་ཡག་པོ་ཅིག་ག་རེ་འདུག་ཞུ་བ་ན་ཞེང་ཁ་ཆེན་པོ་ཞེ་པོ་ཅིག་བྱས། ཨ་ནི་ཅ་ལག་འདུག་སྐམ་ཡ་འདུག་ཨ། སོ་སོ་འདུག་སྐམ་ཡ་བྱས། ཨ་ནི་དེ་ལ་སྣང་བ་འགྲོ་ཤོས་ཅིག་ངས་འདི་མཐོང་སོང་སྟེ། ང་ཚོ་ཚལ་དང་དེ་འདྲ་ཡང་སེ་ཡང་སེ་འཁྲུད་ཀྱི་རེད་བ། ད་དེ་ཞོ་དེ་ཁ་དེ་ཕར་ཅིག་འཁྱེར་དགོས་ངས། ང་ཚོ་འདི་འདྲ་སྤྱིར་བཏང་ཚལ་དང་འདི་འདྲ་བཀྲུས་དུས་ངོ་ནས་འདི་ཡག་པོ་ཞུ་འདུག་དེ། ཆུ་འདི་འདྲ་ཡོང་གི་འདུག་འདི་ཚལ་བཀྲུ་ཡ་ལ་དཔེ་ཡག་པོ་འདུག་ཚལ་སྤྱིར་བཏང་བཀྲུ་ཡ་ག་འདི་ཁོ་ར་ཁོ་ར་ཡང་ཚལ་བཀྲུ་ས་འགྲོ་ཞིག་དོན་ཡོང་གི་འདུག་རེད་བ། དེ་ཞུ་བ་ད་འདི་ངས་འདི་ནས་རྙེད་ཀྱི་འདུག་ལྟ་བ་འདུག་བ་ཅིག་བཞག་ཡ་སོ་ཡ་བསམ་སོང་། ག་བ་འདི་ད་ངས་ཨ་ཡ་འདི་བ་ཅིག་བཞག་ཡ་ངས། འདི་འདྲས་ཅིག་ཁོ་ར་དེ་མཉམ་དུ་འདུག་རྣམ་པ་ཚོས་གཟིགས་ཀྱི་འདུག་འདི་འདུག་སེ་གྲུག་འདུག་བ། བཞག་ཡ་འདི་འདུག་སེ་འདྲ་ཅིག་རེད་ཤག་ད་འདི་ཞོ་འདི་འདུག་སེ་ཕར་ཅིག་སྐྱེལ། འདི་འདུག་སེ་བྱས། འདི་ནང་ཚལ་བླུགས་བཞག་གི་རེད་བ། ཨ་ནི་སོ་སོ་འདི་ནས་འདི་རེན་ཧེཌ་འདྲ་བོ་འདི་དེ། འདི་ཚལ་བཀྲུ་ཡ་ལ་དཔེ་ཡག་པོ་འདུག་སོ་སོ་ཡིན་གཅིག་མིན་གཅིག་ང་རང་ཚོ་ནམ་རྒྱུན་ཡོད་མེད་ན་སིབ་སུ་ར་གཞན་པ་ཅིག་གོ་གི་ཡོད། འདི་མེད་པ་ཅིག་ད་ག་རང་ནང་འདི་ཡག་པོ་འདུག་ཨ་ནི་སྣང་བ་འགྲོ་བོ་ཅིག་ག་རེ་འདུག་ཞུ་བ་ན་འདི། ད་ལྟ་ང་ཚོ་ཀབ་ཝ་ཤར་བྱེད་བ་འདི་དཔེ་ཡག་པོ་འདུག་ཀབ་ཝ་ཤར་འདི། ཀབ་ཝ་ཤར་འདི་སོ་སོ་རང་གི་དངོས་སུ་ཁ་ཁ་ཉོ་བ་འགྲོ་བ་ཡིན་ན་འདི་རྡོག་རྡོག་འདི་གཅིག་གཅིག་པོ་ཞིག་ལ་ད་ལྟ་མི་ནཊ་ལ་ཁ་ཚིག་ལྟ་དུས་ང་ནི་སྒོར་མོ་60་རེད་ཤག་འདི་གཅིག་པོ་ཞིག་ལ། ཨ་ནི་ང་ཚོ་ཡང་འདི་ཚང་མ་སིང་དང་མཉམ་དུ་སླེབས་ཤར་བ། ཨ་ནི་འདི་སྒང་ལ་འདི་ཡང་མཉམ་དུ་ཡོད་པ་རེད་ཤག་འདི། ཨ་ནི་འདི་ཚོ་ཚང་མ་ཡོད་པ་བྱས། བ་གི་ལྕགས་འདི་ཚོ་ཡོད་པ་བྱས། ད་ཀབ་ཝ་ཤར་འདི་འགྲོ་སྟངས་འགྲོ་ཅིག་ཟིན་ན་འདི་ཤོ། ད་ང་རང་ཚོ་ཀབ་ཝ་ཤར་འགྲོ་གྱིན་པ་ནི་འདི། འདི། འདི། ཤུགས་ཡོད། པེ་རེ་ཤར་ཡོད། དཔེ་ཡག་པོ་འདུག་རེད་བ། ཨ་ནི་ཁོ་འདུག་བྱས། ཨ་ནི་བཞག་བཞག་ཡ་རེད་བ། སོ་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 གཅིག་པོ་ཞིག་དང་ནང་མི་གཅིག་པོ་བྱིན་པ་ཡིན་ན། འདུག་བྱས་འདི་འདུག་བཞག་སྐམ་བཞག་ཞིག་རེད་བ། འོན་ཏེ་ང་རང་ད་འདི་སྣང་བ་འགྲོ་ཅིག་བྱུང་སོང་། ཨ་ནི་འདི་ཀམ་པ་ནི་གི་མིང་འདི་འདྲས་འདྲས་ཞིག་འདུག་ད་འདི་རྣམ་པ་ཚོས་གཟིགས་ཀྱི་ཡོད་ན། DCLORA ཡིན་ས་རེད་ཕལ་ཆེར། DCOLORA། ད་སྒོར་མོ་ག་ཚོད་ཡིན་ན་འདི་གོང་ལ་རྩིས་རྒྱག་དུས་འདི་ཁྱད་འདྲ་ཅིག་རེད་ཤག་ཀོམ་བི་ནེ་ཤན་མང་པོ་ཅིག་བསམ་བློ་བཏང་དུས་ནས། ང་ཚོ་འདི་ག་རེ་ཟ། ཝ་ཊར་ཕོ་སེཊ་གཅིག་པོ་ཞིག་ཉོ་བ་ཡིན་ན། ང་ཚོ་ཕོ་སེཊ་འདི་གཅིག་པོ་ཞིག་ཉོ་བ་ཡིན་ན་སྒོར་མོ་ཏོག་ཙམ་ཡག་ག་ཞིག་ཉོ་བ་ཡིན་ན། གོང་ཆུང་ཤོས་དེ་ཚོ་ལས་སྒོར་མོ་80 90་བྱེད་ཀྱི་འདུག་རེད་བ། ཨ་ནི་གོང་ཆེ་དེ་ཚོ་ཡོད་མ་རེད། ད་སྒོར་མོ་100་ལྷག་ཁ་ཤས་ད་100་དང་80 200་མིན་ཙམ་དེ་འདྲ་བྱེད་ཀྱི་འདུག་བ། ག་རེ་ཟ་ཕོ་སེཊ་དེ་ཚོ་ལ། རེད་བ། ཨ་ནི་འོ་འདི་གི་ངེད་ཀྱིས་ད་འདི་འདྲ་སྤྲད་ད་ནི་ཆོ་མི་འདུག་བསམ་ནས་འདི་ཚོ་ཚང་མ་མཉམ་དུ་ཉོས་ཡིན། ཨ་ནི་འདི་ནང་ལ་ད་ལྟ་ཁབ་ཝ་ཤར་འདི་ཡོད་རེད་བ། ཁབ་ཝ་ཤར་བྱས། ད་ལྟ་སོབ་ཌིས་པེན་སར་བྱས། ཨ་ནི་འདི་ཚོ་ཚང་མ་ཡག་པོ་ཞུ་འདུག་ཨ་ནི་འདི་ག་ནི་དམིགས་བསལ་གྱི་ད་ལྟ་འདི་འདུག་བ། འདི་དེ་དངོས་གནས་ཁོ་རང་ཕན་ཐོགས་པོ་ཞུ་འདུག་ད་ང་ཚོ་ལ་ཡང་སེ་ཡང་སེ་ཚལ་འཁྲུ་མཁན་རེད་བ། ཚལ་འདི་འདྲ་ཆུ་བཤལ་བཏང་། ས་ལད་འདི་འདྲ་ཆུ་བཤལ་བཏང་དུས་ནི་ཡིན་གཅིག་མིན་གཅིག་ཁ་ཁ་ཅིག་གོ་མ་རེད་བ། འོ་འདི་གི། ཨ་ནི་འདི་ཨེ་མ་ཛོན་ནས་ཉོས། འདི་ཚོ་ཚང་མ་ཨིན་ཀླུ་ཌེཌ་ལ་ཕལ་ཆེར་སྒོར་མོ། ད་ངས་བ་ལ་བྲིས་ཀྱི་ཡིན། ད་ཡིན་མ་ན་རོབ་ཚོད་ཅིག་ཞུ་བ་ན་སྒོར་མོ་500 500་མིན་ཙམ་རེད་ཤག་ད་ཁོ་རོ་ཅིག་བསམ་བློ་ཅིག་བཏང་བ་ཡིན་ན། ཨ་ནི་གཞན་པ་ངས་ག་རེ་ཞུ་དགོས་བསམ་སོང་། ད་དེ་གློག་དེ་ཚོ་ཚང་མ་གསར་བ་ག་རེ་ཡིན། འདི་ནང་གི་གློག་དེ་ཚོ་གཟིགས་དང་། དེ་གློག་དེ་ཚོ་ཚང་མ་གསར་བ་ག་རེ། ཨ་ནི་ཞལ་ལག་དེ་ཚོ་ང་རང་ཚོ་གི་སེབ་བྱས་ཡིན། ཞལ་ལག་དེ་ཕལ་ཆེར་ལས་ཀ་བྱེད་ཡ་ལ་ག་རོ་དཀའ་ལས་བྱུང་། གང་ཡིན་ཟེར་ན་ཞལ་ལག་དེ་པིས་པིས་ཉོ་ཡ་ཁྱོན་ནས་མི་འདུག་འདི་མེ་པལ་རེད། ཨ་ནི་སྔོན་མ་དང་པོའི་གི་འདི་ཡོད་ས་རྩ་དེ་ལ་མ་འདང་བྱས་ནས་ཤིང་དེ་ཚོ་འདི་འདྲ་བྱེད་དགོས་ཐུག་སོང་། དེ་ལའིན་འདི་འདྲ་ཅིག་བཟོ་དགོས་ཐུག་སོང་། དེ་ཡིན་པ་ཡིན་ན་ད་འདི་ད་བིག་ཌིལ་ཞེ་པོ་གང་ཡང་མི་འདུག་བ། ད་འདི་ཤིང་དེ་ཚོ་ཏིས་ཅིག་རག་ཡ་ལ་ཁག་པོ་འདུག་ཉོ་བ་འདྲ་ཅིག་ཡིན་པ་ན་བད་ཁོ་ར་བལ་ཀ་གང་ཚང་ཉོ་དགོས་བྱས། ཨ་ནི་འདི་ཚོ་ང་ཚོ་དགོས་ཡ་ཡོད་མ་རེད་བ། དེ་འདྲ་བྱས། ཨ་ནི་འདི་རྩ་དེ་ལ་ད་འདི། འདི། ང་རང་ཚོའི་ཞལ་ལག་གི་ཤིང་གི་མ་རེད། ཤིང་འདི་ང་རང་ཚོ་ཁ་ཁ་ཉོ་རྒྱུ་རེད། ཉོ་རྒྱུ་མེ་པལ་རང་རེད། འོ་འདི་གི་ཏིས་དཀའ་ངལ་འཕྲད་སོང་མ་གཏོགས་ཅིག་གི་གཞན་པ་ཏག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 ་ཕྱིན་སོང་། ད་དམིགས་ཡུལ་ཆེ་ཤོས་དེ་འདི་གི་རྩིག་པ་དེ་གཏོར་རོ། རྩིག་པ་དེ་གཏོར། ཨ་ནི་དེ་ཐབ་ཚང་དེ་གང་ཚང་ འདི་ཆགས་སོང་ཨོ་པན་འདྲ་བོ་ཅིག་ད་གལ་ཆེ་ཤོས་འོ་འདི་བྱས་རེད་ང་ཚོས་ཀྱི། ཨ་ནི་ད་ད་ལྟ་ཡར་འདི་ནས་ཡར་འཛུལ་ཡོང་དུས་འོ་ནས་དཔེར་ན་ཆ་བཞག་འདི་ནས་གཟིགས་ཡོང་ནས་གཟིགས་དེ་ལ་འཛུལ་ས་དེ་བེད་ཁོ་ར་ཆེ་རུ་ཕྱིན་ཡོད་རེད་བ། སྔོན་མ་ཡིན་ན་ད་ད་ལྟ་འདི་ནས་གཟིགས་ཀྱི་ཡོད་ན་དེ་འཛུལ་ས་འདི་ག་ཞིག་མི་ཤེས་མ་རེད། འདི་ཚང་མ་འདི་བར་དུ་རྩིག་པ་ཡོད་རེད་བ། རྩིག་པ་དེ་འདི་བར་དུ་ཡོད་རེད་དེ། འདི་བར་དུ་རྩིག་པ་བྱས་འདི་ནས་ཕར་གང་ཚང་རྩིག་པ་བྱས། ཨ་ནི་འཛུལ་ས་ཆུང་ཆུང་ཞིག་མི་ཤེས་མ་རེད། ང་ཚོས་འདི་འདི་ནས་ཉོས་ཡིན། ད་ལྟ་རྐུབ་བཀྱག་འདི་ཚོ་ཁའུན་ཊར་ཊོབ་ཀྱི་རྐུབ་བཀྱག་འདི་ཚོ་ག་ནས་རེད་གོ། ད་ངས་དྲན་པ་བརྗེད་ཏག་ཏག་བཟོས་མི་འདུག་ཞུ། ཁའུན་ཊར་ཊོབ་ཀྱི་དེ་ཨེ་མ་ཛོན་ཡིན་ས་ཡོད། རྐུབ་བཀྱག་འདི་ཚོ་ཨེ་མ་ཛོན་ནས་ཉོས་ཡིན། གོང་དཔེ་རི་ཛི་ན་བལ་རེད་ཤག་རྐུབ་བཀྱག་འདི་ཚོ་ཁམ་ཕོར་ཊེ་བལ་འདུག་དཔེ་ཁམ་ཕོར་ཊེ་བལ་འདུག་སོ་སོ་བསྡད་རེད་བ། ཁམ་ཕོར་ཊེ་བལ་འདུག་ད་ག་ཚད་ན་དངོས་གནས་སོང་རྐུབ་བཀྱག་འདི་ཚོ་འདི་འདྲ་བོག་སི་རེ་རེ་ན་གཉིས་གཉིས་ཡོང་གི་འདུག་ཨ་ནི་དྲུག་མ་ཉོ་རང་ཉོ་ཐུབ་སོང་། ང་ཚོ་དེ་ལ་ད་ལྔ་ཤོང་གི་འདུག་ཨ་ནི་དྲུག་ཉོས་འདུག་ག་ནས་གཅིག་དེ་ད་ག་བཞག་བཞག་འདུག་བྱས་ནས། ཕལ་ཆེར་རྐུབ་བཀྱག་འདི་ཚོ་ལ་ག་ཚད་ན་ཚང་མ་བསྡོམས་ནས་སྒོར་མོ་300་ལས་ཉུང་བ་ཡིན་བསམ་སོང་། ང་རང་རྐུབ་བཀྱག་འདི་ཚོ་ཚང་མ་བསྡོམས་རེད་ད། རྐུབ་བཀྱག་དྲུག་འདི་ལ་300་ལས་ཉུང་བ་ཡིན་བསམ་སོང་། ཏག་ཏག་ཞིག་དྲན་གྱི་མི་འདུག་དེ་ཡིན་ན་ངས་རྗེས་ལ་འདི་བ་དེ་བ་ཅིག་ལ་བྲིས་ཡག་གི་ཐབས་ཤེས་བྱེད་ཀྱི་ཡིན། འདི་ག་ཚད་ཡིན་མེད་འདི་ཚོ། རེད་བ། ད་ང་ཚོས་གལ་ཆེ་ཤོས་དེ་འདི་སྟོང་པ་བཞག་བཞག་ཡིན་འདི། ད་འདི་ས་ཆ་སྟོང་པ་ཡིན་འདུག་ག་ནས། ད་ཕ་གི་ལ་མི་བཞུགས་པ་ཡིན་ནའི་རེད། ཨ་ནི་འདི་ཅོག་ངོ་ཅོག་བྱས་ནས་དེ་དེ་ལ་བཞུགས་པ་ཡིན་ནའི་རེད། ཐབ་ཚང་ནང་བཞུགས་པ་ཡིན་ནའི་ཚང་མ་གཅིག་གཅིག་གི་ཕར་ཚུར་གཟིགས་ཡ་འདུག་ད། ཚང་མ་གཅིག་གཅིག་གི་ཕར་ཚུར་གཟིགས་ཡ་ཡོད་པ་བྱས། ཨ་ནི་བཀའ་མོལ་གནང་ཡ་ཡོད་རེད་བ། ལྷོད་ལྷོད་བྱས་ནས་བཞུགས་ནས། སྔོན་མ་ཡིན་པ་ན་ང་རང་ཚོ་མི་དེ་ལ་བཞུགས་སོང་ན། མི་དེ་ལ་བཞུགས་སོང་ན། ཨ་ནི་དེ་ཌའི་ནིང་རུམ་འདི་ནང་ལ་མི་ཁ་ཤས་ཅིག་བཞུགས་ཀྱི་རེད། ཨ་ནི་ཐབ་ཚང་ནང་བཞུགས་མཁན་དེ་ཚོ་གཟིགས་ཡ་ཁོ་རང་ཡོད་མ་རེད། གང་ཡིན་ཟེར་ན་དཀྱིལ་མ་དེ་ལ་ཝོལ་ཡོད་རེད་བ། ད་ཝོལ་དེ་མེད་པ་ཆགས་ནས་ད་དཔེར་ན་ཆ་བཞག་ན་དེ་འདྲ་བོ་ཅིག་བསྡད་པ་ཡིན་ན་གཟིགས་ཡ། ཨ་ནི་འདི་ནས་ཕར་ཚང་མ་གཟིགས་ཀྱི་རེད་ད། འདི་ཟུར་དེ་བ་ཅིག་ལ་བཞུགས་པ་ཡིན་ན་ལ། ད་དེ་དེ་བཞུགས་མཁན་སུ་ཡིན་པ་ཡིན་ནའི་ཕ་གི་ལ་ཕ་གིར་བཞུགས་བྱས་བཀའ་མོལ་གནང་ཡ་ཡོད་རེད་བ། ང་ཚོ་འདི་རྩིག་པ་ངོ་ཅོག་དེ་ལ་གང་ཡིན་ཟེར་ན་ད་འདི་གློག་འདི་འགྲོ་བསྡད་ཀྱི་རེད་བ། ག་རེ་ཟེར་འདི་ཁྲི་སི་མ་སི་ཊི་རི་གང་འཚམ་སོང་ན་མེད་པ་ཆགས་ཀྱི་རེད་བ། དེ་ནས་འདི་ཚང་མ་བཞུགས་ཡ་འདུག་ཨ་ནི་ཕ་གིར་བཞུགས་མཁན་ཚང་མ་མཉམ་དུ་ལ་བཀའ་མོལ་གནང་ཡ་ཡོད་རེད་བ། སེ་པ་རེ་ཤན་དེ་མེད་པ་བྱས་ནས། ཨ་ནི་གོལ་མེན་དེ་ད་ག་རང་རེད། ད་ང་རང་གི་གོལ་ཆེ་ཤོས་དེ་རྩིག་པ་དེ་མེད་པ་བཟོས་བྱས་ནས་གང་ཅི་ཨོ་པན་བཟོས་རེད། ད་དེ་ཨོ་པན་དེ་འདྲ་འདྲ་ཅིག་ཆགས་རེད། རོ། ཨ་ནི་ངེད་ཀྱིས་ད་ཚིག་ཁ་ཤས་ཅིག་འདི་ཞིག་ཞུ་ན་བསམ་སོང་། འདི་བྱེད་དུས་ག་ནས་དཀའ་ངལ་ག་རེ་ག་རེ་འཕྲད་ཡོད་མེད་དེ་ང་རང་ཚོ་ཨ་ནི་འོ་འདི་ཅིག་ཞུ་དགོས་བསམ་སོང་། ད་འདི་སྟོང་པ་ཆགས་རེད་བ། ད་ལྟ་པཱ་ལགས་བཞུགས་ས་དེ། འདི་སྟོང་པ་ཆགས་དུས་ག་ནས་སྔོན་མ་ཡིན་ན་དེ་ལ་ཕོར་མལ་ཌའི་ནིང་ཊེ་བལ་དེ་ཡོད་རེད་བ། ད་འདི་སྟོང་པ་ཆགས་དུས་ག་ནས་ཨ་ནི་རྐུབ་བཀྱག་འདི་ངེད་གཉིས་ཉོས། རྐུབ་བཀྱག་གཉིས་དེ་དེ་ལ་བཞག་རྒྱ་ཅོག་ཆུང་ཆུང་ཅིག་བཞག་ཨ་ནི་དེ་ལ་ཡང་ཅིག་ཅི་འདྲ་མི་འདྲ་གནང་ནས་བཞུགས་ཡ་ཡོད་རེད་བ། བཞུགས་ས་ལ། སྲིད་དུ་དེ་ལྷོད་ལྷོད་བྱས་ནས་བཞུགས་ཡོད་དོ། ཨ་ནི་ཕ་གི་ལ་བཞུགས་མཁན་ཚོ་ལས་ལྷོད་ལྷོད་བྱས་ནས་བཀའ་མོལ་གནང་ན་དེ་བཞུགས་གི་བཞུགས་གི་བཀའ་མོལ་གནང་ན་བཀའ་མོལ་གནང་ས་འདུག་ཨ་ནི་ཡང་འདི་ཅོག་ངོ་ཅོག་ལ་བཞུགས་མཁན་ཚོ་ལ་བཀའ་མོལ་གནང་ན་བཀའ་མོལ་གནང་ཡ་ཡོད་རེད་བ། དེ་ཡག་པོ་འདྲ་ཅིག་འདུག་དེ་བཞུགས་ས་ཡོད་པ་ཡེ་བྱས། ཨ་ནི་ཅིག་ས་ཆ་དེ་འཕྲོ་བརླག་མ་འགྲོ་བ་བྱས། ཨ་ནི་རྐུབ་བཀྱག་དེ་ཚོ་ཆེན་པོ་ཡང་མེད་པ་བྱས། ཁམ་ཕོར་ཊེ་བལ་ཡང་ཡོད་པ་བྱས། ཨ་ནི་ཞོགས་ཀས་པཱ་ལགས་སྔོན་མ་དེ་བཞུགས་དུས་ག་ནས་ང་ཚོ་ཌའི་ནིང་འདི་ཕོར་མལ་ཌའི་ནིང་རུམ་དེ་ཡོད། རྩིག་པ་དེ་མ་གཏོར་སྔོན་ལ་ཕོར་མལ་ཌའི་ནིང་རུམ་དེ་ཡོད་དུས་པཱ་ལགས་ག་དུས་ཡོད་ནས་ཞོགས་ཀས་བྷྲེག་ཕ་སི་ཊི་མཆོད་ཚར་བའི་རྗེས་ལ་པཱ་ལགས་ཞལ་འདོན་དེ་ད་ག་རང་གནང་གི་རེད། དེ་ལ་དེ་ལ་བཞུགས་གནང་གི་རེད། ད་ང་ཚོ་དེ་ལ་རྒྱ་ཅོག་མེད་པ་བཟོས་ཙང་ད་དེ་པཱ་ལགས་ཀྱི་ཞལ་འདོན་གནང་ས་གསར་པ། པཱ་ལགས་ཁ་སང་ནས་དེ་ཞལ་འདོན་གནང་གནང་པ་ཞུ་ར་འདི་ཡག་པོ་འདུག་ཨ་འདི་ཕྱི་ལོགས་གཟིགས་ཡ་ཡིན་ན་གཟིགས་ཡ་ཡོད་རེད་བ། ཨ་ནི་ང་ཚོའི་བྷ་ལའིན་ཌི་འདི་གསར་པ་ཉོས་ཡིན། སྔོན་མ་དེ་བྷྲའུན་རེད། སྔོན་མ་ང་ཚོ་དེ་ཚོ་ཚང་མ་དེ་ཚོ་ཚང་མ་ཕ་རེམ་དེ་ཚོ་ཚང་མ་ད་ལྟ་ཤིང་གི་ཚོན་ཁྲ་དེ་རེད་བ། ཨ་ནི་དེ་ཚོ་ཚང་མ་དཀར་པོ་བཏང་ཡིན། དཀར་པོ་བཏང་། ཨ་ནི་འདི་དཀར་པོ་མ་ཉོས་རང་ཉོས་ཐུབ། དཀར་པོ་མ་ཉོས་རང་ཉོས་ཐུབ་ཟེར་བ། ཨ་ནི་ཁ་སང་དང་པོ་དེ་ལ་གོང་ཁེ་བོ་ཅིག་ག་རེ་ཡིན་པ་དེ་ལ། གོང་ཁེ་བོ་ཅིག་ག་རེ། ཨ་ནི་རྗེས་ལ་སྙིང་རྗེ་མོ་ཞིག་ག་ཡི་མཐོང་གི་མི་འདུག་རོ། ཨ་ནི་ཝའིཕ་གིས་སྐད་ཤུགས་རྒྱག་ཁང་པ་འདི་ལ་འགྲོ་སོང་ག་རོ་རེ་ཅིག་བཏང་དཀའ་ལས་ཤུགས་ཅིག་རྒྱབ་བྱས་ན་ཨ་ནི་བྷ་ལའིན་ཌི་ཅིབ་ཤུགས་ཅིག་ཉོས་ཤག་ཟེར། བྷ་ལའིན་ཌི་དང་པོ་དེ་ལ་སྒོར་མོ་ག་ཚོད་རེད། སྒོར་མོ་20་རྩ་སྤྲད། ཝོལ་མཱར་ནས་27་རེད་28་རེ་ཅིག་སྤྲད་རོ། ཝའིཕ་གིས་སྐད་ཤུགས་རྒྱག་པཱ་ལགས་ཀྱིས་འོ་ད་འདི་ད་དངོས་གནས་སྙིང་རྗེ་མོ་མི་འདུག་ལེན་པོ་ཟེར་ག་ཡི་མི་འདུག་གསུངས་སོང་། ཡང་ཕར་ལོག་ག་ཕྱིན་ཨ་ནི་རྗེས་ལ་འདི་ཉོས། ཨ་ནི་འདི་ཕལ་ཆེར་ག་ཚོད་རེད། ད་འདི་སྒོར་མོ་119་རེ་ཅིག་རེད་ཤག་འོ་དྲན་ད་ཡིན་ནའི་ཡག་ག་འདུག་ད་ཝའིཕ་དང་པཱ་ལགས་གསུང་རྒྱུ་དེ་ཏག་ཏག་རེད་ཤག I agree with them. མིག་ལ་ཡག་ག་འདུག་རྒྱུ་ཆ་ཡི་ཕ་དེ་ཡག་ག་འདུག་ཨ་ནི་ཁང་པ་དེ་དེར་བཟོ་བཅོས་རྒྱག་འདུག་ཨ་ནི་ཡང་སོ་སོ་གི་མཐོང་སྣང་ལ་ཡག་ག་རེ་ཅིག་འདུག་འདི་རེད་ཤག་ད་ངས་འདི་ཅིག་ཞུ་དགོས་བསམ་སོང་། ད་ལྟ་lesson learn བྱེད་རྒྱུ་བྱེད་རོགས། ངེད་ཀྱི་lesson learn བྱེད་ཅིག་དེ་ལ་ག་དུས་ཡིན་པ་ཡིན་ནའི་རེད། ད་ག་དུས་ཡིན་པ་ཡིན་ནའི། ད་སོ་སོ་གི་ད་ང་ཚོས་དེ་འཆར་གཞི་in depth དེ་འདྲ་ཁྱོན་ཡོད་མ་རེད། ད་ང་ཚོས་དང་པོ་དེ་ལས་ཀ་དེ་འགོ་བཙུགས་དུས་ག་ནས་དམིགས་ཡུལ་དེ་ད་རྩིག་པ་དེ་གཏོར་ཡ་ཡིན་གཅིག་པོ་ཞིག་ལ་རེད་མི་ཤེས། ད་དེ་ང་ཚོས་ཞྭ་དང་ཞོར་ལ་འགྲོ་གི་འགྲོ་གི་འགྲོ་གི་བྱས་བཞག་རྒྱུ་རེད། ད་དེ་ཞྭ་དང་ཞོར་ལ་ཨོ་ཁེ་དེ་འདྲ་བྱས་ན་སྙིང་རྗེ་མོ་ཡོང་ས་རེད། དེ་འདྲ་བྱས་ན་སྙིང་རྗེ་མོ་ཡོང་ས་རེད་གསུངས། ད་དཔེར་ན་ཆ་བཞག་ན་འདི་འདྲ་བོ་ཅིག་ཡིན་པ་ཡིན་ན། ད་ད་ལྟ་འདི་བོག་སི་དེ་ཡིན་པ་ན་last minute ལ་decide བྱས་ནས་བཟོ་རྒྱུ་རེད། ངའི་གྲོགས་པོ་གིས་བཟོ་རྒྱུ་རེད། ད་ག་རང་ལ། ཕ་གིའི་དཀྱིལ་མ་དེ་ཨོ་རི་ཇི་ནལ་རེད། འདིའི་དེ་ཨོ་རི་ཇི་ནལ་རེད། དཀྱིལ་དེ་བད་ཁོ་ར་ད་ག་རང་ལ་ཁི་རི་ཨེཊ་བྱེད་རྒྱུ་རེད། ད་འདི་ཚོ་last minute་གི་decision་འདྲ་བོ་ཅིག་རེད། དང་པོ་སྔོན་ལ་འདི་འདྲའི་འཆར་གཞི་ཁོ་རང་ཡོད་མ་རེད་བ། བྱས་ཙང་གལ་སྲིད་སོ་སོ་གི་འཆར་གཞི་འདི་འདྲ་བཟོས་གནང་གི་ཡོད་ན་སྔ་སང་ས་ནས་འཆར་གཞི་འདི་ཡག་པོ་ཅིག་ཡིན་གཅིག་མིན་གཅིག་བསྒྲིགས་ན། ཨ་ནི་འཆར་གཞི་འདི་finalize་ཆགས་སོང་ན། ཨ་ནི་འཆར་གཞི་འདི་ནང་ལ་ད་དཔེར་ན་ཆ་བཞག་ན་ཆ་སེ་ཁ་ནས་སྐད་ཆ་ཡག་པོ་ཐོན་གི་མི་འདུག་འཆར་གཞི་འདི་ནང་ལ་སོ་སོ་གི་material་ཡོད་རེད་བ། དེ་ཚོ་ཚང་མ་རག་གི་འདུག་མི་འདུག་དེ་ཡིན་གཅིག་མིན་གཅིག་གཟིགས་རོགས་གནང་། རེད་བ། ད་ང་ཚོ་འདྲ་བོ་ཅིག་ཡིན་པ་ན་ཤིང་འདི་ཁྱོན་ནས་material་མ་རག་ནས་དཔེ་དཀའ་ངལ་བྱུང་སོང་། material་མ་རག་ནས་ཨ་ནི་ཤིང་ཚང་མ་buff་བྱེད་དགོས་ཐུག drum sander་བཏང་དགོས་ཐུག་བྱུང་སོང་བ། གལ་སྲིད་ཤིང་འདི་material་རག་ཡོད་པ་ཡིན་ན་མང་པོ་ཅིག་ང་ཚོ་ད་ལྟ་ཐིག་འདི་ཚོ་སླེབས་ཡོད་མ་རེད། ཏག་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 འདི་བྱས་བཞག་རོགས། འདི་ངས་དང་པོ་ནས་བསམ་བློ་ཞིག་བཏང་ཡོད་ན། དང་པོ་ནས་འདི་བསམ་བློ་མ་བཏང་བ་བྱས་ཨ་ནི་དཀའ་ལས་ག་རེ་བྱུང་ཞུ་བ་ཡིན་ན་ཤིང་ཆུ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 ང་ཚང་མ་save་བྱེད་དགོས་ཐུག་སོང་། གང་ཡིན་ཟེར་ན་fridge་དེ་ཚོ་fridge་རྙིང་པ་དེ་ཚོ་ཉི་མ་དང་པོ་བསྡད་ཡོད་རེད་བ། fridge་དེ་ཚོ་fridge་དེ་ཚོ་ཁོ་ཚོས་དང་པོ་བླུགས་དུས་གོང་ནས་fridge་གི་བར་ལ་ག་ཡེ་མི་འདུག་བ། ཁོ་ཚོས་ཤིང་དེ་ཚང་མ་ཡར་བཀོག་ཅིང་slot་འདྲ་ཅིག་བཟོས་slide་མ་བྱས་ཆེད་དུ། ད་འོ་འདི་ཚོ་སྟོང་པ་དེ་ཚོ་ཚང་མ་ང་ཚོ་གྱང་དགོས་ཀྱི་རེད་བ། ཨ་ནི་ཤིང་འདང་ལ་མ་འདང་ལ་ཕྱིན་དཀའ་ངལ་འོ་འདི་འདྲའི་འདྲ་ཅིག་འཕྲད་སོང་། འོ་འདི་ཚོ་ཐུགས་སྣང་གནང་དང་། ཨ་ནི་རྡོ་འདི་ལ་ད་ངས་འདི་ཅིག་ཞུ་དགོས་བསམ་སོང་། རྡོ་འདི་ལ་experience་ཡག་པོ་ཞེ་པོ་ཅིག་རག་སོང་། ཨ་ནི་ད་སྤྱིར་བཏང་གི་མང་ཆེ་གིས་མཁྱེན་ད་མཁྱེན་གྱི་རེད། ཇི་ལྟར་མ་ཟིན་ངེས་ནས་shop་ད་གནང་གི་རེད་བ། ཅིག་shop་ཚོང་ཁང་ག་ས་ག་ལ་ཐད་ཅིག་shop་གནང་གི་རེད་བ། དེ་ཡིན་གཅིག་མིན་གཅིག་གནང་དགོས་ཀྱི་འདུག་ད། ད་དཔེར་ན་ཆ་བཞག་ན་རྡོ་འདི་ང་ཚོ་དང་པོ་ཚོང་ཁང་ཅིག་ལ་ད་ངོ་ཤེས་ཕྱོགས་ཅིག་གི་བརྒྱུད་ནས་ཚོང་ཁང་ཅིག་ལ་ཕྱིན། རྡོ་འདི་བལྟས་དུས་ཙམ་ནས་རྡོ་འདི་ལ་ང་ཚོའི་གི་measurement་འདི་དང་རྡོ་འདི་ལ་སྒོར་མོ་འདི་ས་སྒོར་མོ་5600་ཡིན་ས། སྒོར་མོ་5600། རྡོ་འདི་ལ། ཨ་ནི་སྒོར་མོ་5600་བྱས། ཨ་ནི་རྗེས་ལ་བསམ་བློ་ཞིག་བཏང་ནས་ཨ་ནི་ཁྱེད་རང་ཚོ་ལ་ཕར་འབྲེལ་བ་བྱེད་ཀྱི་ཡིན་ཟེར་ལབ་ན་ང་རང་ཚོ་གཞན་པ་ལ་ལྟ་ག་ཕྱིན། གཞན་པ་ལ་ལྟ་ག་འགྲོ་དུས་འོ་ནས་ཨ་ནི་རྡོ་གཅིག་པ་གཅིག་རྐྱང་། རྡོ་གཅིག་པ་གཅིག་རྐྱང་དེ་ཁོ་རང་ཚོ་ལ་འདུག་ཁོ་རང་ཚོ་དེ་ལས་ཉི་མ་གཅིག་ཚད་བརྒྱབ་ཚང་མ་བྱས། འདི་ཚོ་ཚང་མ་ཚད་རྒྱག་དགོས་རེད་བ། ད་ང་ཚོས་ཀྱི་དེ་ཁོ་ཚོ་ལ་སྟོན་ཚད་བརྒྱབ་འདི་འདྲ་བྱེད་དུས་ག་ནས། རྡོ་དེ་ལ་ཁོ་རང་ཚོས་ཀྱི་སྒོར་མོ་ད་སྒོར་མོ་3600་ལས་ཉུང་བ། 3500་དང་600་བར་ཡིན། ངས་ནམ་པ་དེ་ཏག་ཏག་ཞིག་དྲན་གྱི་མི་འདུག་གང་ཅི་སྒོར་མོ་3500་ག་ཚད་རེད་ཅིག་ཡིན་རེད་བ། འདི་ག་ཟིག་ཁེ་བ། རྡོ་གཅིག་པ་གཅིག་རྐྱང་རེད། ཌི་ཛའིན་གཅིག་པ་གཅིག་རྐྱང་རེད། ལས་ཀ་གཅིག་པ་གཅིག་རྐྱང་རེད། དེ་ཡིན་པ་ཡིན་ནའི་ཚོང་ཁང་གཉིས་ཀྱི་བར་རུ་ལ་ས་སྒོར་མོ་2000་ག་ཚད་རེད། ད་almost་3600་དང་། 5600་ལ་དོན་3600། 4600། 5600། སྒོར་མོ་2000་ཁེ་བ་ལ་ནས་ཞུ་རེད་བ་ལ། ལས་ཀ་གཅིག་ལ། འདི་ཐུགས་སྣང་གནང་། ཤོབ་ཡིན་གཅིག་མིན་གཅིག་བཏང་རོགས། ཨ་ནི་ངེད་ཀྱི་ཡང་མི་ནི་སོ་ཊ་ལ་བཞུགས་མཁན་དེ་འདྲ་ཡོད་པ་བྱས། དེ་འདྲ་ཇེ་མང་གནང་ཡག་གི་ཐུགས་འདོད་དེ་འདྲ་ཡོད་པ་ཡིན་ན། ད་ལྟ་ང་རང་གི་རྡོ་དེ་ཉོ་ས་གི་ནམ་བར་དེ་ངས་ཉི་མ་ཁ་སང་བི་ཌི་ཡོ་གཞན་པ་ཅིག་ནང་ལ་ད་ཞུས་ཡོད་དེ། ད་ལྟ་འདིའི་བར་དེ་ལ་བྲིས་བཞག་གི་ཡིན། ཨ་ནི་ཡང་རྣམ་པ་ཚོ་ཅིག་འདི་འདྲའི་ཐུགས་འདོད་ཡོད་པ་ཡིན་ན་ཡང་འབྲེལ་བ་གནང་ཡ་ཡོད་རེད་བ། གལ་སྲིད་བྱེ་མ་ཐབ་ཚང་དང་འདི་འདྲའི་བཟོ་ཡག་གི་ཐུགས་འདོད་ཡོད་མཁན་དང་འཆར་གཞི་ཡོད་མཁན་འདི་འདྲ་ཡིན་པ་ཡིན་ན། འོ་འདི་ཅིག་ཞུ་འདོད་བྱུང་། ཤོབ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞེས་བྱས་ནས། ཨ་ནི་འོ་ལེ་སན་ཡག་པོ་ཅིག་འདི་ནས་རག་སོང་། ད་ལྟ་དེ་ང་ཚོ་ཌམ་སི་ཊར་གཡར་འདུག་བ། ཌམ་སི་ཊར་གཡར་དུས་ག་ནས་ཌམ་སི་ཊར་འདི་ལ་སའི་ཛི་འདྲ་མ་འདྲ་འདུག་བ། ད་ང་ཚོ་སའི་ཛི་ཆུང་ཤོས་འདི་གཡར་ཡིན། སའི་ཛི་ཆུང་ཤོས་འདི་གཡར་དུས་ག་ནས་འདིར་བཞག་ག་རེ། 10་ཡར་ཡིན་ན་ཅིག་ལ་གི་ཁོང་ཚོས་10་ཡར་འདི་ལ་སྒོར་མོ་466་རེད། 466་བྱས་ཉི་མ་15། བདུན་ཕྲག་གཅིག་རེད་ཤག་ད་ཡིན་རྒྱུ། ཡིན་ན་ད་ང་ཚོ་ཉི་མ་15་རེ་ཅིག་ཉར་རེད། ཁོང་ཚོས་ཉི་མ་15་བར་དུ་ཉར་ན་འགྲིག་གི་རེད་ཟེར། བདུན་ཕྲག་གཅིག་ནས་ཉི་མ་15་བར་དུ་ལ་དངུལ་ཐོལ་བ་ག་ཡེ་སྤྲད་དགོས་མ་རེད། ད་ག་རང་གི་འགྲིག་གི་ཡོད་རེད་ཟེར་ལབ་ནས། ད་འདི་བརྗེས་པའི་རྗེས་ལ་ཁོ་རང་ཚོས་ཀྱི་འདི་ལབ་ཚར་བའི་རྗེས་ལ། ད་ཁ་སང་ཁོང་ཚོས་ཀྱི་ཉི་མ་15་ནང་ལ་ལེན་ག་ཁྱོན་ནས་མ་ཡོང་བྱས་ནས། ཁོང་ཚོས་ཌྲའི་ཝར་མི་འདུག་ཌྲའི་ཝར་མི་འདུག་ཟེར་བྱས་ལེན་ག་ཁྱོན་ནས་མ་ཡོང་། ཁ་སང་གཞི་ནས་ལེན་ག་སླེབས་སོང་། ད་ཁ་སང་འདི་རེད་བ། འདི་ལ་དུང་དེ་རིང་ཏ་རིག་17་ལ་དུང་བ་ནས་ཁ་སང་ཏ་རིག་16་རེད་བ། ཉི་མ་26་ཅིག་འདུག་བཞག་ཤག་ཁོ་རང་ཚོས་ཀྱི། འདུག་ཅེས་བཞག་ད་ཁ་སང་ལེན་ག་ཡོང་དུས་ག་ནས། ད་ད་ར་ཞོགས་ཀས་ང་ལ་བིལ་ཐོལ་བ་ཅིག་བཏང་ཤག་སྒོར་མོ་166་རེ་རབ་བདུན་རེ་ཅིག་གི་བིལ་ཐོལ་བ་ཅིག་དངོས་གནས་བྱས་ན་འདི་ངས་ནས་སྐད་ཆ་བཤད་ཚར་རེད། སྒོར་མོ་460་ཙམ་ཟེར་ཐག་ཆོད་ཚར་བ། ག་རེ་10་ཡར་ལ་སྒོར་མོ་460་ཙམ་ཞིག་ལབ་རེད། དེ་ད་རང་ཞོགས་ཀས་སྒོར་མོ་ཡང་166་ཅིག་ཆ་བྱས་ཤག་ལམ་སང་ཁ་པར་བཏང་ནས་སྐད་ཆ་བཤད་དུས་ཨ་ལས་ཁྱེད་རང་ཚོས་དེ་ཚད་བརྒལ་བཞག་ས། ཚད་བརྒལ་བཞག་ས། ད་དེ་གཅིག་བལྟས་ན་ང་རང་གི་ནོར་འཁྲུལ་རེད། གང་ཡིན་ཟེར་ན། ཁོ་ཚོས་ཀྱི་འདི་མ་ཡིན་ད་བཤད་ཡག་གི་ཐབས་ཤེས་བྱས་ཤག་དངོས་གནས་བྱས་པ་ན། 10་ག་རེ་ཟེར་དེ་10་1་ཡར་རེད་10་ཡར་རེད། ད་དྲན་གྱི་མི་འདུག་ངས་འོ་འདི་ལ་གོང་འདི་རེད་དེ་ཡིན་པ་ནས་གོང་ལྗིད་ཁོག་འདི་བརྒལ་སོང་ན་འདི་ལ་ཡང་ལྗིད་ཁོག་འདི་འདྲ་འདི་འདྲ་རེད་ད་ཟེར་ལབ་དགོས་རེད་བ། འདི་ཁྱོན་ནས་ལབ་ཡོད་མ་རེད། ཁོ་ཚོས་10་ཡར་རེད། ཨ་ནི་ཀོན་སི་ཊྲག་ཤན་ག་ཅི་ཝེ་སི་ཊི་ག་རེ་བླུགས་ནས་འགྲིག་གི་རེད། འདི་གཅིག་པོ་ཅིག་ལབ་བྱས་ཡིན་ནའི་ལྗིད་ཁོག་གི་ཐོག་ལ་ཁྱོན་ནས་མ་ལབ་པ་བྱས། ད་དེ་རིང་གཞི་ནས་ལབ་དགོས་རེད། ཁྱེད་རང་ཀོན་ཊེག་ནང་ཡོད་རེད་ཟེར་ནས། ཀོན་ཊེག་ནང་ཡོད་རྒྱུ་ང་ཚོ་མང་ཆེ་ཕའིན་པི་རིན་ཊི་འདི་ཚོ་ཀློག་མ་རེད་བ། ང་ནི་ནམ་རྒྱུན་ནས་འདི་འདྲ་ཞིག་ཀློག་མེད། I know it's a bad habit. ཡིན་པ་ཡིན་ནའི་ད་མང་ཆེ་འདྲ་བོ་འདྲ་བོ་ཡིན་གྱི་རེད། ད་བྱས་ཙང་འདི་ཐུགས་སྣང་གནང་ཅིང་རྗེས་མ་ཡང་ཌམ་སི་ཊར་འདི་འདྲ་གཡར་གནང་གི་ཡོད་པ་ཡིན་ན། འདི་ཐུགས་ལ་ཡིན་གཅིག་མིན་གཅིག་བཅངས་གནང་ལ། གང་ཡིན་ཟེར་ན་ཌམ་སི་ཊར་གང་ཡིན་པ་འདི་མེད་པ་བྱས། འདི་སྒང་ལ་འདི་ལ་ཝེ་ཊི་ལི་མིཊ་ཡོད་རེད་པས། དེ་ཚོ་ཡིན་གཅིག་མིན་གཅིག་སྐད་ཆ་དྲིས་གནང་མ་གཏོགས་གཅིག་གིས་ཡང་དོན་དག་གྱོང་གི་མེད་ས་ལ་དངུལ་ཐོལ་བ་ང་ལ་ཅག་བྱས་པ་ནང་བཞིན་ཅག་བྱུང་གི་འདུག་དེ་ཐུགས་སྣང་ཅིག་གནང་དང་། ད་གང་ཅི་དེ་རིང་སྒོར་མོ་160་ཙམ་ཞིག་ཐོལ་བ་ཅག་བྱས་སོང་། ཨ་ནི་ བྱས་མི་འདུག་བ་ལ། You just deal with it. གང་ཡིན་ཟེར་ན་སོ་སོ་གི་འདི་ལོག་ཡོད་མ་རེད། ཨ་ནི་སོ་སོའི་ནོར་འཁྲུལ་རེད་བ། འོ་ད་ག་རང་ཡིན། ད་ངས་གཞན་པ་ག་རེ་ཞུ་དགོས་བསམ་སོང་། Lesson learned. ཨ་ནི་ད་དགུན་ཁ་ལ། ད་ང་ཚོའི་དེ་དགུན་ཁ་འདྲ་ཅིག་རེད་བ། ད་ངས་ཁ་སང་དང་པོ་དེ་ཚོ་སི་ཊི་རིབ་བྱེད་དུས་ག་ནས་སྟབས་ཡག་ནས་གངས་དེ་ཚོ་རྒྱག་ཡ་འགོ་བཙུགས་རྒྱུ་རེད། བྱས་ཙང་གྲང་མོ་འདྲ་ཅིག་ད་བྱུང་སྟེ་ཕྱི་ལོགས་ལ་སི་ཊི་རིབ་བྱས་ཡིན་པ། ཕྱི་ལོགས་ལ་སི་ཊི་རིབ་བྱས་ཡག་པོ་འདྲ་ཅིག་བྱུང་སོང་། ཨ་ནི་འདི་སི་ཊི་རིབ་བྱས། ཚོན་ཁྲ་འདི་བཏང་དུས་ག་ནས་དང་པོ་ངས་ལ་འདི་ཅིག་སི་པི་རེ་གན་ཅིག་ཉོས་ཡིན། སི་པི་རེ་གན་འདི་གོང་ཆེ་ཤོས་འདི་འདྲའི་གང་ཉོས་མེད། གོང་ཅིག་རི་ཛི་ན་བལ་འདྲ་ཅིག་ཉོས། སྒོར་མོ་ག་ཚོད་རེད། ད་ངས་ཏག་ཏག་ཞིག་དྲན་མི་འདུག་ཝེག་ནར་ལབ་ཡ་ཞིག་འདུག་ཞེ་པོ་ཆེན་པོ་མ་རེད་ཤག་སྒོར་མོ་ཕལ་ཆེར་ད་དྲན་གྱི་མི་འདུག་དངོས་གནས་གསུམ་80 དང་ད་ངས་རྗེས་ལ་དེ་བ་ཞིག་ཁྲིའུ། འོ་འདི་ཉོས་ཡིན། འདི་ཉི་མ་གཅིག་བེད་སྤྱོད་བཏང་། ཉི་མ་གཉིས་པ་དེ་ལ་འཕྲོ་བརླག་ཕྱིན་སོང་། ཨ་ནི་འདི་འདྲ་ཕར་ལོག་རྗེས་ལ་པོ་རོ་ཕེ་ཤ་ནལ་གྷི་རེ་ཌི་འདི་འདྲ་རང་འདྲ་ཅིག་ཡིན་ས་རེད། ད་གང་ཅི་ཡག་པོ་འདྲ་ཅིག་འདུག་འདི་ཉོས་ཡིན། སྒོར་མོ་241 རེད་ཤག But worth it རེད་འདུག་ད་ཚོན་ཁྲ་ཡག་ག་ཡོང་གི་འདུག་རྣམ་པ་ཚོས་ད་གང་ཅི་ད་ལྟ་འདི་ནང་ཌི་ཊེལ་ག་འདྲས་གཟིགས་ཀྱི་ཡོད་ན་མེད་ན་གང་ཤེས་ཏེ། ལས་ཀ་ལས་བེད་ལས་སླ་འདུག་ཡག་ག་འདུག་ཨ་ནི་ང་ཚོ་ཁེ་བི་ནེ་ཊི་ཅིག་གང་ཚང་སེབ་བྱེད་དགོས་རོགས། ཁེ་བི་ནེ་ཊི་སེབ་ག་རེ་ཟ་ཉོ་མི་དགོས་ཐོག་ནས་སེབ་བྱེད་དུས་ག་ནས་གོང་ཞེ་པོ་ཅིག་ད་ག་རང་ལ་སེབ་བྱེད་ཚར་རོགས། ང་ཚོས་ཉུང་མཐའ་ལ་སྒོར་མོ་6000 7000 རོགས། འོ་འདི་སེབ་བྱེད་དུས་ག་ནས་འདི་སི་པི་རེ་གན་ཡིན་གཅིག་མིན་གཅིག་ཡག་པོ་ཅིག་གཟིགས་ན། གང་ཡིན་ཟེར་ན་སི་པི་རེ་གན་ཡག་པོ་མེད་པ་ཡིན་ན་ཨ་ནི་ལས་ཀ་ཐོལ་བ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 ་ཆགས་ཀྱི་འདུག་བ། དེ་ལས་སི་པི་རེ་གན་ཡག་ཅིག་གཟིགས་ན་ཨ་ནི་གལ་སྲིད་ཤིང་ཤིང་རྐྱང་ཡོད་པ་ཡིན་ན། Definitely save it. གལ་སྲིད་སོ་སོ་འདི་གནང་མཁྱེན་གྱི་ཡོད་ན། འདི་གནང་། ཨ་ནི་སོ་སོ་གནང་མཁྱེན་གྱི་མེད་པ་ཡིན་ནའི་ཡང་ཁོ་མི་ཧ་ཡར་བྱས་སོང་ན། འདི་ཚོན་ཁྲ་བཏང་ཡག་འདི་ལ་གོང་ཁེ་གི་རེད་བ། གསར་པ་གསར་རྐྱང་གཟིགས་པ་ལས་འདི་ཅིག་ཞུ་འདོད་བྱུང་། འདི་ཐུགས་སྣང་ཅིག་གནང་དང་རེད་བ། ཨ་ནི་གཞན་པ་ད་ངས་ག་རེ་ཞུ་དགོས་རེད། ཞལ་ལག་འདི་བྱེད་དུས་ག་ནས་ངས་ཤིང་འདི་སྐོར་ལ་ནི་ཞུས་ཡིན། ཨ་ནི་ཅིག་རྡོ་གི་འདི་ཞུས་ཡིན། ཨ་ནི་འོ་ཐབ་དང་འདི་ཚོ་ག་རེ་གཟིགས་ཀྱི་ཡོད་པ་ཡིན་ནའི་སོ་སོ་ད་ཤོབ་གནང་ས་མང་པོ་ཞིག་ཡོད་རེད་བ། ཤོབ་གནང་ས་མང་པོ་ཞིག་ཡོད་རེད། དེ་ཚོ་ཡིན་གཅིག་མིན་ཤོབ་ནང་གང་ཅི་གཅིག་པ་གཅིག་རྐྱང་ལ་གོང་100%་ཁྱད་པར་འདུག་ད་ངས་འོ་འདི་ཞུ་འདོད་བྱུང་། ད་ང་གཞན་པ་དམིགས་བསལ་གྱི་ཞུ་ཡ་དེ་འདྲ་ག་དགོས་ཤིག་དྲན་གྱི་མི་འདུག་ད་གང་ཅི་ཉི་མ་མང་པོ་ཞིག་ལྷག་སོང་། ཨ་ནི་ལྷག་ནས་ད་གང་ཅི་མཐའ་མའི་གི་ཀི་ཅན་འདི་འདིར་ད། This is it. ད་ངས་ཕར་ཁ་ཅིག་ཁྱེར་དགོས། རྣམ་པ་ཚོ་ཞིག་སྒོ་ནས་ཅིག་གཟིགས་ན་ཡང་། Back to entry point ལ། ད་འདི་ཚང་མ་ཚོན་ཁྲ་སྒོ་ནས་བཏང་དགོས་ཐུག་སོང་ད་རོ། འདི་ཚང་མ་ཚོན་ཁྲ་སྒོ་ནས་བཏང་དགོས་ཐུག་སོང་། གང་ཡིན་ཟེར་ན་ང་ཚོ་འདུག་བ་བཟོ་ལྟ་རྒྱག་དུས་བ་ནས་དེ་དཀའ་ངལ་འཕྲད་སོང་། སི་ལིང་དང་འདི་ཚོ་ཚང་མ་ཚོན་ཁྲ་བཏང་ཡིན། ཨ་ནི་བེ་སི་བོར་ཌི་འདི་ཚོ་ཡང་ཚོན་ཁྲ་མ་བཏང་རང་བཏང་ཐུག་སོང་། སྔོན་མ་དང་པོ་ཡིན་ན་ཤིང་གི་ཚོན་ཁྲ་རེད་བ། ཨ་ནི་ང་ཚོ་རྗེས་ལ་ཕན་ཚུན་ཚང་མ་དེ་སྒོ་འདི་ཚོ་ཚང་མ་དཀར་པོ་རེད་འདུག་བ། དེ་བཟོ་དགོས་ཐུག་སོང་། ད་གང་ཅི། Overall, this is the kitchen. ཨ་ནི་ང་ཚོ་ད་ད་ལྟ་ངེད་ཀྱི་རྩིས་ཚང་མ་བརྒྱབ་མེད། རོབ་ཚོད་ཅིག་རྒྱག་དུས་ག་ནས་ངས་འདུག་ལྟ་སོང་ན་སྒོར་མོ་8000་ཙམ་ཅིག་ཕྱིན་མེད་འགྲོ་བསམ་གྱི་འདུག་ང་རང་བསམ་ཚུལ་ལ། 8000་ཙམ་ལབ་དུས་ག་ནས་ཨ་ནི་ཡང་it's very reasonable རེད་བ། ད་ང་ཚོའི་གི་ད་ལྟ་མེ་ཊི་རི་ཡལ་ལ་སོ་སོ་གི་བྱས་རེད་བ། ཚང་མ་8000་ཙམ་ཅིག་ཕྱིན་ཤག་ད་གཞན་པ་ངས་དྲན་གྱི་མི་འདུག་ད་8000་ཙམ་འགྲོ་ཅིག་ད་གང་ཅི་less than $9000 for sure. ད་ངས་ད་ལྟ་རྩིས་ཚང་མ་ཅིག་ད་ཏག་ཏག་ཅིག་རྒྱག་ཐུབ་མ་སོང་། ཨ་ནི། སོ་སོ་གིས་བཟོས་པ་ཡིན་ན་གཞན་པ་སོ་སོ་གིས་མ་བཟོས་པ་འདྲ་ཅིག་ཡིན་པ་ཡིན་ན་ད་གོང་ཆེན་པོ་ཞུ་རེད་བ། ང་ཚོ་འདུག་བ་ལ། པས། ཨ་ནི་ད་དེ་ལ་སོ་སོ་གིས་སྦྱང་གི་སྦྱང་གི་བྱས། ལྷོད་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 བྱས་བྱས། ཨ་ནི་སོ་སོ་མ་ཤིང་ཡ་ཡ་མང་པོ་ཤིང་སོང་། ཨ་ནི་ཅིག་དུས་ཚོད་ཡས་སོ་སོ་བྱེད་མཁན་འགྲོ་འདུག་ག་ནས་བྱས། ཨ་ནི་དཀའ་ལས་ཁག་གི་འདུག་བསམ་ན་ཡང་མཚམས་བཅད་ནས་བཞག་བཞག་རེད་བ། འོ་འདི་ཡག་པོ་འདྲ་ཅིག་བྱུང་སོང་། ད་ཡིན་ན་ང་ཚོ་རླུང་རྟ་རྒྱུག་པ་ཅིག་ལ། ཐབ་དེ་མེད་པ་ཆགས་འདུག་ག་ནས། ཐབ་དེ་ཕྱི་ལོགས་ལ་ཡོད་རེད། ང་རང་ཚོའི་ཕྱི་ལོགས་ཀྱི་ཐབ་དེ་བེད་སྤྱོད་བཏང་ཡིན་པ། ག་ཚིག་གནམ་གཤིས་གྲང་མོ་ད་ཨོ་སི་འདུག་སྟེ། ཕ་གིའི་ཕྱི་ལོགས་ལ་ང་རང་ཚོའི་གི་བར་བི་ཁིའུ་གྷི་རིལ་དེ་ཚོ་བེད་སྤྱོད་བཏང་ཡིན། ཡང་རྣམ་པ་ཚོ་གལ་སྲིད་བྱེ་མ་འདི་འདྲ་གནང་མཁན་ཡོད་པ་ཡིན་ན་འདི་ཐབ་དེའི་ཐོག་ལ་ཨ་ནི་ངས་བཟང་པོ་ནས་དགོངས་པ་ཅིག་བཞེས་ན་ཡག་པོ་འདུག་ད་གང་ཡིན་ཟེར་ན་ཁོ་ཐབ་དེ་རྒྱུན་རིང་པོ་ལྷག་གི་རེད་བ། འདི་ཨེག་སེ་སི་མེད་པ། འདི་ཐོག་ནས་ཡང་ཞལ་ལག་མཆོད་དགོས་རེད། འདི་ཚོ་འདི་གོ་རེད་བ། འོ་འདི་ཐུགས་སྣང་ཅིག་གནང་དང་རེད་བ། ཐབ་འདི་ག་འདྲས་འདི་གནང་གི་ཡོད་མེད། གཞན་པ་it's very doable རེད་བ། ཨ་ནི་དམིགས་བསལ་གྱི་དངུལ་སེབ་བྱས་ལ་དཔེ་ཁྱད་པར་འདུག་འདི། ཨ་ནི་one more from here. ད་དེ་ད་འདོད་ཅིང་ད་དེ་after རེད་བ། And this is before. Back to after. ཨ་ནི་ཅིག་གསུངས་གནང་དང་། དེ་ལ་རྣམ་པ་ཚོ་ལ་དྲི་བ་དེ་འདྲ་ཡོད་པ་ཡིན་ན་ཅིག་གསུང་རོགས་གནང་དང་རེད་བ། འདི་བ་དེ་བ་ལ་ཁོ་མེན་ཊི་གནང་དང་བ་ལ་བྲིས་གནང་དང་། ཨ་ནི་I'll do my best to answer རེད་བ། ཡང་ཐུགས་ཕན་གསོས་ཡོང་རྣམ་པ་ཚོ་ལ་རེད་བ། ཐུགས་ཕན་གསོས་ཡོང་། ཨ་ནི་གཞན་པ་ད་ལྟ་དམིགས་བསལ་ག་དྲན་གྱི་མི་འདུག་རེད་བ། ད་གང་ཅི་འདི་འདྲའི་འདྲ་ཅིག་རེད། This is finally open. གཞན་པ་འདི་བར་དུ་ཡོད་རེད་བ། ང་ཚོའི་གི་རྩིག་པ་འདི་བར་དུ་ཡོད་རེད་དེ། འདི་ཕྱི་མ་འདི་འདི་ཐབ་ཚང་རེད། རྩིག་པ་འདི་བར་དུ་ཡོད་རེད། ད་ང་ཚོ་ཨ་ནི་ངས་འདི་ཅིག་ཞུ་དགོས་བསམ་སོང་། ཐབ། དེ་ཚོའི་ནང་ལ་ཅ་ལག་མང་པོ་བཞག་མ་གནང་བ་བྱས། སྔོན་མ་ང་ཚོ་ཅིག་པི་ལེཊ་འགྲོ་བཞིན་པ་ན་པི་ལེཊ་མང་པོ་ཞེ་པོ་བཞག་དེ་ཚོ་མང་པོ་ཞེ་པོ་བཞག་བྱས་ནས་ད་དེ་ཉུང་རུ་ཞེ་པོ་བཏང་གནང་ན་ཡག་ས་རེད། ད་དེ་ཚོ་དེ་ཁ་ཤས་ཅིག་མི་ཞོད་མ་རེད། ད་ང་ཚོ་དཔེ་ཉུང་ཉུང་ཅིག་མི་ཞིག་བཞག་གོ་མ་རེད། ད་དེ་སོ་སོ་གོ་ནམ་རྒྱུན་ཆག་ཆེན་བེད་སྤྱོད་བཏང་ཡ་དེ་བཞག་ནི་མི་ཤེས་གོ་མ་རེད་བ། ཨ་ནི་འདི་མི་ཌིཤ་ཝ་ཤར་ནང་ལ་ཅིག་བླུགས་སོང་ན་ཨ་ནི་ཌིཤ་ཝ་ཤར་ཁེངས་སོང་ན་ལམ་སང་ལམ་སང་འཁྲུད། ཨ་ནི་ཞེ་པོ་ཞེ་པོ་གོ་ཡ་མི་འདུག་ལ། ཨ་ནི་ཅ་ལག་མང་པོ་ཞེ་པོ་ཅིག་བཞག་སོང་ན། འདི་ཚོ་དངོས་གནས་ཁོ་རང་གི་ཤུགས་ཞེ་དྲག་ཡོད་མ་རེད་བ། ཤུགས་ཞེ་དྲག་མེད་དུས་འདི་ཚོ་སྒུག་འགྲོ་གི་རེད། ཨ་ནི་འདི་སྤྱིར་བཏང་ཁོ་རང་གི་ཁེ་བི་ནེཊ་འདི་ཟིན་ངེས་ཁོ་རང་ཞེ་པོ་ཡོད་མ་རེད་བ་ལ། གཟེར་ཁ་འདི་ཚོ་ཆུང་ཆུང་རེད་བ། སི་ཀུ་རུ་འདི་ཚོ། ཨ་ནི་འོ་འདི་གི་བྱས་ཙང་ལྗིད་ཁོག་ལྗིད་པོ་བླུག་དགོས་ཀྱི་མེད་པ་ཡིན་ན་ཁྱོན་རང་བླུག་མ་གནང་བ་བྱས། ད་འདི་ལེ་སན། སྤྱིར་བཏང་གི་ང་ཚོ་ནམ་རྒྱུན་གཞན་པ་ཅིག་སར་ཕེ་སི་དེ་འདྲ་ཡོད་པ་ན་གང་བྱུང་མང་བྱུང་ཞེ་པོ་བཞག་དགོས་ངེས་སྦྱིན་པ་ང་རང་། ད་འདི་ད་སོ་སོ་གི་གོམས་གཤིས་གསར་བ། ཨ་ནི་གཉིས་ལྡན་ནས་ད་ཚོན་ཁྲ་དཀར་པོ་འདི་དཔེ་འདི་འདུག་བ། ཐོ་ལ་དངོས་སུ་འདི་བ་ཞེ་པོ་ཐོན་འདུག་བ་ནི། རྐང་བཙུགས་ནས་འདི་སོ་སོར་གོམས་གཤིས་སླེབས་ཡ་ཆེད་དུ། ད་འདི་སྒང་ལ་ང་ཚོ་ཅིག་ནམ་རྒྱུན་འདུག་བ་ལ་ནང་ལ་ཁ་ལག་བཟོས་བསྡད་འདུག་བ་ནི། ང་ཚོའི་ཁ་ལག་ནང་ལ་ག་ཚད་ཡོད་རེད། སྨན་སྣ་ཡོད་རེད། སེ་བན་དམར་པོ་ཡོད་རེད། ཅིག་ཚོན་ཁྲ་འདི་ཚོ་ངར་པོ་འདྲ་ཅིག་བྱས། ཨ་ནི་ལག་པ་གང་བྱུང་མང་བྱུང་འཆང་ཡོང་འདུག་བ་ནི་པི་རིན་ཊི་འདི་ཚོ་དཔེ་སྡུག་ཅག་འདུག་བ། བྱས་ཙང་ད་སོ་སོ་གི་དོ་སྣང་དམིགས་བསལ་གྱི་སླེབས་ཡོང་གི་འདུག་ད་ད་ལྟ་དཀར་པོ་ཡིན་འདུག་བ་ནི་རང་བཞིན་གྱི་ཨོ་འདི་འདུག་བ་དགོས་ཀྱི་རེད་ད་བསམ་ནས་ཧེན་ཌལ་ནས་ལག་པ་འཇུ་ཡ་དེ་གོམས་གཤིས་དེ་སླེབས་བསྡད་ཀྱི་འདུག་སྔོན་མ་འདྲ་ཅིག་ཡིན་པ་ན་འདུག་བ་ནི་ལག་པ་སིམ་གོ་ཆེ་དེ་གོ་རོ། ད་དེ་ཚོ་ཆུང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 ་དེ་ཚོ་གི་ལ། ད་དེ་སོ་སོ་གི་དེ་གོམས་གཤིས་རོ་ཆུང་ཆུང་ཅིག་རེད་ཤག་ད་དེ་ཕྲུ་གུ་ཚོ་ལ་ཉེན་ཁ་འཛིན་ལ་ཡིན་པ། ད་དེ་བཙོག་པོ་ཆགས་ན་མངོན་གསལ་དོད་པོ་བྱས། ཨ་ནི་ཕྲུ་གུ་ཁོ་རང་ཚོའི་མིག་གིས་མཐོང་འདུག་ཨ་ནི་ཁོ་རང་ཚོའི་བཙོག་པོ་མ་བྱེད་རང་བྱེད་རེད། སོ་སོ་གི་རྗེས་ལ་ཕྱིས་དགོས་ཡ་དེ་ཁོ་རང་ཚོ་ལ་ད་མཐོང་གི་རེད་བ། སྔོན་མ་འདྲ་ཅིག་ཡིན་པ་ན་ཚོན་ཁྲ་ཁ་ཁ་ཡོང་འདུག་ཨ་ནི་ཁོ་ཚོའི་གི་བཙོག་པོ་ཆགས་སོང་ན་ཁྱོན་ནས་མཐོང་གི་ཡོད་མ་རེད། ཕྱིས་ཀྱི་ཡོད་མ་རེད། ད་ཁོ་རང་ཚོའི་གི་མཐོང་ཡོང་འདུག་ཨ་ནི་ཁོ་རང་ཚོ་མ་ཕྱིས་རང་ཕྱིས་རེད་བ། འོ་འདི་འདྲ་འདྲ་ཅིག་རེད་ཤག་དཀར་པོ་འདི་གི་ཕན་ཐོགས་གཅིག་རེད་ད། ད་འདི་འདི་རེད། ཞྭ་དང་ཞོ་ལ་སོ་སོ་ལ་ཁེ་ཕན་རག་བསྡད་རྒྱུ་འདྲ་ཅིག་རེད། དཀར་པོ་འདི་གི་ཚང་མ་གཙང་མ་མ་བྱེད་རང་བྱེད་རེད་བ། པཱ་ལགས། པཱ་ལགས་ངས་དྲི་བ་ཆུང་ཆུང་བྱས། པཱ་ལགས་ཀྱིས་ང་ཚོའི་གི་ཀི་ཅན་པྲོ་ཇེཀ་འདི་ཐོག་ལ་དམིགས་བསལ་གྱི་ཞུ་ཡ་ག་ཡོད། ག་འདྲས་བྱུང་སོང་པཱ་ལགས། ང་ཚོ་དུས་ཚོད་ཨོ་ཙི་ལས་སོ། མི་རེད་ད། དུས་ཚོད་ཨོ་ཙི་ཅིག་ལས། དུས་ཚོད་འདི་རེད་ད། དེ་རིང་ང་ཚོའི་དུས་ཚོད་འདི་དགུན་ཁ་ཆགས་ཡག་གི་དུས་ཚོད་ཅིག་དང་ཉེ་པོ་ཁེལ་ཕྱིན། ཨ་ནི་དེའི་སྒང་ལ་ཡ་ད་ལྟ་འདི་ད་ལོའི་གནམ་གཤིས་འདི་ཁྱད་མཚར་པོ་ཞེ་པོ་བྱུང་སོང་ང་། གངས་དང་པོ་འདི་བརྒྱབ་ནས་ཅི་ཡང་ཞུ་ལོང་མེད་པ་ཨ་ནི་མུ་མཐུད་ཅིག་བརྒྱབ་བསྡད་སོང་ང་། དེ་ཡི་ཏོག་ཙམ་ཅིག་གི་དགུན་ཁ་མགྱོགས་པོ་སླེབས་པའི་བཟོ་ཅིག་ཡ་ཆགས་བྱས། ཨ་ནི་ད་གནམ་གཤིས་གྲང་མོའི་ནང་ལ་མི་ཕྱི་ལ་ལས་ཀ་བྱས་མི་རང་བཞིན་གྱི་དཀའ་ངལ་ཡིན་པ་རེད་བ། ད་དེ་ཙམ་ཅིག་རེད་ཤག་ད་དེ་གནམ་གཤིས་དེ་ཡག་གི་སྐབས་དང་ཡག་གི་སྐབས་ལ་བྱས་ཤེས་པ་བཟོ་ཅིག་ཡིན་ན་ཨ་ནི་ག་རེ་བྱེད་ནའི་དཔེ་དེ་ད་ཕྱིའི་སྤང་དེ་བ་ལ་ཅ་ལག་བཀྲམ་ཡག་དང་ཅིག་ལས་ཀ་བྱེད་ཡག་ལ་ཁྱད་པར་ཡོད་རེད། དེ་ཏོག་ཙམ་གི་དུས་ཚོད་དེ་དེ་འདྲ་ཅིག་བྱུང་སོང་མ་གཏོགས་གཞན་ད་ངས་བྱས་ན་བློ་གང་ངེས་ཤིན་པར་བྱེད་དཔེ་དེ་ད་སུ་མེད། བུ་ཁོ་རང་གིས་ཧུར་ཐག་བ་ཐག་ཉིན་པོ་འདྲ་འདྲ་བྱས་བྱས་དེ་དཔེ་དེ་ལས་ཀ་ཆ་ཚང་རེ་བྱེད་ཀྱི་མགོ་ནས་རྐུབ་བར་དུ་དུས་ཚོད་འཕྲོ་བརླག་མ་བཏང་བྱས་བྱེད་ཀྱི་བསྡད་པ་རེད། དེ་འདྲ་སོང་ཙང་ད་ཞེ་དྲག་ཡག་པོ་རེད་བསམ་གི། ཨ་ནི་སྟབས་ཡག་གི་ཅིག་ལ་ཡ་ལུང་པ་དེ་ལ་ཡ་ད་མི་ཅ་ལག་མང་ཆེ་ཅིག་འདུམ་བདེ་པོ་སོ་སོས་ཅིག་གི་ཚོང་ཁང་སྐོར་རྒྱག་གི་ཅིག་གི་ག་པར་ཁེལ་འདུག་ག་རེ་བཟོ་བཟོ་འདུག་ལྟ་ཡ་དེ་གའི་དང་པོ་ནས་དོ་སྣང་ཡག་པོ་བྱས་པ་ཡིན་ན་ཨ་ནི་དེ་ཁྱད་པར་རེད་འདུག་བ། གཞན་མིག་བཙུམ་བྱས་གཅིག་ནས་ཉོས་ཤག་ཤག་རང་བྱས་བྱས་པ་ཡིན་ན་ཨ་ནི་ཁོ་ད་འཛམ་བུ་གླིང་གི་ལུང་པ་ག་པར་སླེབས་པ་ཡིན་ནའི་མགོ་ལ་ཡ་ཞུ་མཁན་གྱི་བསམ་བློ་དེ་ནི་ཁོ་ཚོ་ཚོང་པ་ཚང་མ་ལ་ཡོད་རེད་བ། དེ་ཡིན་པ་སོང་ཙང་དེ་འདྲས་ལ་ཏོག་ཙམ་གྲུང་ཙམ་བྱས་ཐུབ་པ་བྱས། ད་ད་ལྟ་ང་རང་ཚོའི་ངོས་ནས་དུ་བར་ཁྲོམ་སྐོར་འགྲོ་ཡ་མེད་ན་མ་གཏོགས་བྱས་ཡོད་རེད། ག་པར་ཁེལ་འདུག་ག་རེ་ག་འདུག་ལྕགས་ཐག་གཅོད་རིགས་དེ་གའི་ཆ་ཚང་བྱས་བྱས་ད་ངས་མཐའ་མ་ཡག་པོ་ཞེ་དྲག་བྱུང་སོང་བསམ་སོང་ལགས། འདི་པཱ་ལགས་གསུང་རྒྱུ་དེ་དངོས་གནས་རེད། ད་ག་ས་ག་ལ་ཕྱིན་ང་ནམ་རྒྱུན་ནས་ཏི་ཤོ། Excuse me. ནམ་རྒྱུན་ནས་ཅི་ལྟར་ཉོ་ཆ་རྒྱག་དགོས་འདུག་ནས་མ་ཉོ་སྔོན་ལ་ཡང་སེ་ཡང་སེ་རི་སར་ཆི་བྱེད་དགོས་ངེས་དེ་ཡིན། གོང་དེ་ག་འདྲ་རེད་ཤག་ཞེ་པོ་ལྟ་དགོས་ངེས་དེ་ཡིན་ལ། ཅིག་མཐོང་དང་ལམ་སང་ཁྱོན་ནས་འདི་བྱེད་མེད། རི་སར་ཆི་བྱས་ཞེ་པོ་བརྟག་དཔྱད་བྱས་ནས་ཉོ་གི་ཡོད། འགྲོ་སོང་དང་གོང་དང་གང་སྲིད་ཀྱི་ཐོག་ནས་བྱས་ཙང་ཨོ་ཝར་པེ་བྱས་ཡོད་ཅེས་བསམ་གི་མེད། ད་ངས་དེ་རིང་ག་པར་ཡིན་པ་ནས་ཨན་ཌར་པེ་བྱས་ཡོད་ན་མེད་ན་གང་ཞིག་དེ་ནས་ཨོ་ཝར་པེ་ཁྱོན་ནས་བྱས་མེད། ག་པར་ཡིན་པ་ནས་ཏོག་ཙམ་མི་ཤེས། ད་ལྟ་འདི་ང་ཚོའི་ཀུ་ཝར་ཙི་ཁའུན་ཊར་ཊོབ་འདི་ནས་དངུལ་ཐེ་བ་འགྲོ་འགྲོ་བྱེད་ས་ད་འདི་ང་རང་ཚོ་ངོ་ཤེས་འཇོག་ཅིག་གི་བརྒྱུད་ནས་རེད། ནམ་རྒྱུན་ཆག་ཆེན་མིག་བཙུམ་ནས་འགྲོ་བཞག་ཡག་གི་ལས་ཀ་བྱེད་ས་འདི་འདྲ་རེད། དེ་རིང་འོན་ཏེ་ལ་སྟབས་ཡག་ན་མ་ཕྱིན་པ་ཡག་པོ་བྱུང་རེད། གལ་སྲིད་ཕྱིན་ཡོད་ན་ཨ་ནི་སྒོར་མོ་2000་ཙམ་ཅིག་ཐེ་བ་ཕྱིན་སོང་བ། ཨ་ནི་ཕལ་ཆེར་ད་ག་རང་ཡིན། ད་རྣམ་པ་ཚོ་ལ་གཞན་པ་ག་རེ་ཞུ་དགོས་རེད། ཕྱི་ལོགས་ལ་ཅིག་གཟིགས་ན་འདྲ་ད་དེ། ཁ་སང་ངེད་ཀྱི་ལས་ཀ་འདུག་བ་ལ་བྱེད་དེ་ཡིན་པ། ད་ད་ལྟ་བྱེད་ས་ཁོ་རང་ཡོད་མ་རེད་དེ། ད་ཁ་སང་འདུག་བ་ལ་ལས་ཀ་བྱེད། རླུང་རྟ་རྒྱུགས་ནས་ད་ང་རང་གི་སི་ཊིབ་བྱས་དང་དེ་ཚོ་མང་ཆེ། གང་རང་མ་རྒྱག་ངེས་ནས་ཚང་མ་ཚར་སོང་། ད་མཐའ་མ་དེ་ལ་བཞག་བཞག་གི་ཡིན། ཨ་ནི་གཞན་པ་ནི་ངའི་སེམས་པ་ལ་དྲན་ཡ་དེ་འདྲ་གང་ཡང་མི་འདུག་རོ། ཨ་ནི་this is it། ད་འདི་ཞོག་ག་རེ་རེད། ཨ་ནི་དྲི་བ་དེ་འདྲ་རྣམ་པ་ཚོ་ལ་དྲི་བ་དེ་འདྲ་ཡོད་ན་རྗེས་ལ་དུ་བ་ལ་ཁོ་མེན་ནང་ལ་བྲིས་གནང་དང་། ཡང་དེ་འདྲ་དུ་བ་སོ་སོ་ཀི་ཅན་གྱི་པྲོ་ཇེཀ་དང་དེ་འདྲ་ལ་ཕྱག་ལས་གནང་འདོད་ཡོད་པ་དང་དེ་འདྲ་ཡང་ངེད་ཀྱི་དུ་བ་ལ་ལན་རྒྱག་ཡ་དེ་འདྲ་ཡོད་པ་ཡིན་ན་I'll be more than happy to do that རོ། ཨ་ནི་stay warm། མི་ནི་སོ་ཊ་ལ་བཞུགས་མཁན་ཡིན་པ་ན་stay warm། ཨ་ནི་མ་གཞི་ནས་བྱང་ཨ་མི་རི་ཀ་ལ་ད་མང་ཆེ་ས་ཆ་གྲང་མོ་འདྲ་ཞིག་རོ། ད་ད་ལྟ་ཨ་ནི་stay warm, stay healthy, always remember to love yourself རོ། ཨ་ནི་take care།